དགེ་བའི་ལས་ལམ་བཅུ་པོ་ལུས་དང་ནི། ངག་དང་ཡིད་ཀྱིས་རྟག་ཏུ་བསྟེན་བགྱི་ཞིང་། ཆང་རྣམས་ལས་དང་དེ་བཞིན་དགེ་བ་ཡི། འཚོ་བ་ལ་ཡང་མངོན་པར་དགེ་བར་མཛོད་ཟེར། ད་འདི་ཕལ་ཆེར་འདི་ཡིན་ས་ཡོད་མཚམས་འདྲ་བ་དེ། ད་ཆང་རྣམས་ལས་ལྡོག་ཟེར་དེ་ཆང་སྤང་དགོས་རེད། ཆང་སྤང་བ་གཅིག་པོ་རེད་པས། དགེ་བ་བཅུ་ཉམས་ལེན་བྱེད་པ་དང་། ཆང་སྤང་བ་གཉིས་གཅིག་པོ་རེད་པས་ཟེར་ན་དེ་མ་རེད། ཨ་ནི་དགེ་བའི་འཚོ་བ་བསྟེན་དགོས་རེད་ཟེར། ད་དགེ་བ་ཡི་འཚོ་བ་ལ་ཡང་མངོན་པར་དགེ་བར་མཛོད་ཟེར། དགེ་བ་ཡི་འཚོ་བ་ལ་མངོན་པར་དགེ་བར་མཛོད་ལ་དང་མངོན་པར་དགའ་བར་མཛོད་ཟེར་གཉིས་འདུག་ད་ཡི་གེ་བྲིས་སྟངས། མངོན་པར་དགེ་བར་མཛོད་ཟེར་ན་དོན་དག་འདྲ་བོ་འདྲ་བོ་འདྲ་ཞིག་ཞེ་དྲག་ཁྱད་པར་གང་ཡང་ཡོད་མ་རེད། ད་དགེ་བའི་འཚོ་བ་བསྟེན་དགོས་རེད་ལ། ད་དགེ་བའི་འཚོ་བ་བསྟེན་དགོས་རེད་ལབ་དུས། ཨ་ནི་མི་དགེ་བའི་འཚོ་བ་སྤང་དགོས་རེད་ཟེར། ད་མི་དགེ་བའི་འཚོ་བ། མི་དགེ་བའི་འཚོ་བ་ལབ་ཡ་དེ་ལོག་འཚོ་ཟེར་བ་ད་ད་ལྟ་སྐབས་སུ་བབ་པ་ལོག་འཚོ། འཚོ་བ་ལོག་པ་ཟེར་དེ་རེད་ད། ལོག་འཚོ་སྤང་དགོས་རེད་ཅེས་གསུངས། ད་ལོག་འཚོ་ལབ་ཡ་དེ། ལོག་འཚོ་དེ་ལ་ཨ་ནི་རིགས་མི་འདྲ་བ་ལྔ་ཡིན་ན་ཅིག་བཤད་ཡོད་ད། ནམ་རྒྱུན་མགོན་པོ་ཀླུ་སྒྲུབ་ཀྱིས་ལོག་འཚོ་དེ་ལ་རིགས་མི་འདྲ་བ་ལྔ་བཤད་ཡོད་རེད། ད་རིགས་མི་འདྲ་བ་ལྔ་དེ་ག་རེ་ཟེར་ན། དང་པོ་ཚུལ་འཆོས་ཟེར་གཅིག་རེད། ཚུལ་འཆོས། ཚུལ་འཆོས་ལབ་ཡ་དེ་གཅིག་རེད། ཚུལ་འཆོས་ལབ་ན་ཨ་ནི་ག་རེ་ཟེར་དགོས་རེད། ལོག་འཚོ་གི་ནང་ཚུལ་འཆོས་ལབ་ཡ་དེའི་དོན་དག་ག་རེ་ལབ་དགོས་རེད་ལབ་ན། ཚུལ་འཆོས་ཟེར་ན་ཨ་ནི་འདི་རེད། ག་ཟེར་དགོས་རེད། ཅ་ལག་དེ་ཡག་པོ་མེད་ན་ཡང་ཨ་ནི་ཡག་པོ་འདུག་ལབ་ཡ་ཅིག་ར། ཡག་པོ་ཡོད་རེད་ཟེར་ནས་ཚོང་རྒྱག་མཁན་ཡིན་ན། ཚོང་རྒྱག་མཁན་མི་བྱས་ན་ཅ་ལག་དེ་ཡག་པོ་མེད་ན་ཡག་པོ་ཞེ་པོ་ཡོད་རེད། དེ་དཔེ་དེ་འཛམ་བུ་གླིང་ནང་ཅ་ལག་དེ་དཔེ་དེ་རྒྱུ་ཆ་ཡག་ཤོས་དེ་འདི་རེད་ཟེར་ཡ་འདྲ་བོ་དེ་འདྲ་དང་། ད་ང་ཚོ་མ་དཔེ་ཤེས་ནས་ཨ་ནི་ད་རྒྱུ་ཅ་ལག་པེ་ཤག་བསགས་བྱས་ལས་ཀ་བྱས་དེ་ད་ལོག་འཚོ་གཅིག་འདི་རེད་ད། མཁྱེན་སོང་། འོ་ད་འདི་ལོག་འཚོ་གཅིག་ཆགས་ཡོད་རེད་ཞུ་ཡ་ཡིན། ང་ཚོ་རྒྱ་གར་དུ་ཚོ་ཚོང་ཁང་ནང་འགྲོ་ན་ཨ་མ་ད་འདི་སྦེང་ལོར་ཁོ་ར་ས་ཆ་ནང་ལོགས་ལ་འདི་མ་གཏོགས་ཅ་ལག་འདི་རག་གི་མ་རེད་དེ་ལབ་མཁན་དེ་འདྲ་ཡོད་ར། ད་དེ་ཚོ་སྤྲད་དེ་ཚུལ་འཆོས་ཟེར་དེ། ཚུལ་འཆོས་ལབ་ཡ་གཅིག་རེད། ཨ་ནི་ད་གཉིས་པ་འདི་ཚུལ་འཆོས་ཟེར། དེ་ནས་ཁ་གསག་ཟེར་དེ། ཁ་གསག་ཟེར་དེ་མི་ལ་དཔེ་ལས་བཤད་ནས་ཨ་ནི་ཅིག་ཐོབ་གོ་ས་རག་ཡ་གི་ཐབས་ཤེས་བྱེད་ཡ། རྒྱུ་ནོར་ལོངས་སྤྱོད་བསགས་ཡ་གི་ཐབས་ཤེས་བྱེད་ཡ། དེ་འཚོ་བ་ལོག་པ་ཆགས་པ་ད། འཚོ་བ་ལོག་པ་ཆགས་ཡ་གཅིག་དེ་ནས་ཆགས་ཡོད་རེད། འདི་ལ་ཁ་གསག་ཟེར་རེད། ཁ་གསག་ཁ་གསག་ཁྱེད་རང་ཚོ་དེབ་ནང་ལ་ཡོད་རེད་ད། འདི་ངས་འདི་སྟོན་བཞག་འོ། འདི་ནང་ཕལ་ཆེར་ཡོད་རེད། འདི་ནང་ལ་ཡོད་རེད་ད། ད་བསྡད་དོ། ཚུལ་འཆོས་ཟེར་བསྡད་དོ། ཐ་མ་ཐ་མ་དེ་ཚུལ་འཆོས་ཟེར་འདི་རེད། འདི་ལ་ཚུལ་འཆོས་ཟེར། མཁྱེན་སོང་། ད་ཁ་གསག་ཟེར་འདི་རེད། ཁ་གསག་ཟེར་འདི་རེད། ད་དཔེ་ལས་བཤད་ནས་ཅི་ཡོད་ར་འདི་བྱས་ཏེ་ཁ་གསག་ཟེར། དེ་ནས་གཞོགས་སློང་ཟེར་ཏེ། གཞོགས་སློང་ཟེར་ཏེ་གོ་རྒྱུ་བཏང་ཡ་རེད། ད་གོ་རྒྱུ་བཏང་། གོ་རྒྱུ་བཏང་ལབ་ཡ་དེ་ག་འདྲ་རེད་ལབ་ན། དཔེར་ན་འདི་འདྲ་འདུག་ག་ཟེར་དགོས་རེད། མི་གཅིག་གིས་དཔེར་ན་ཁྱེད་རང་ལ་སྦྱིན་བདག་འདྲ་བོ་བྱས་པ་ཡིན་ན། ཁ་ལག་འདྲ་བོ་སྦྱིན་བདག་འདྲ་བྱས་ཅིག་བྱས་ན། ཁ་སང་ཁྱེད་རང་གིས་ཨ་ནི་ཁ་ལག་ཟ་ཚར་བའི་རྗེས་ལ་ཁ་སང་སྔོན་མ་ཁྱེད་རང་ཨའི་སི་ཀི་རིམ་ཡག་པོ་ཞིག་ང་ལ་སྤྲད་སོང་། དེ་ཞིམ་པོ་ཞེ་པོ་བྱུང་སོང་ད་ལབ་དུས། ད་ལྟ་ལ་ཨའི་སི་ཀི་རིམ་དེ་ཁྱེར་ཤོག་མདོག་མདོག་བྱས་ནས་གོ་རྒྱུ་བཏང་ཡས་བྱོས་ར། ཁ་ལག་དེ་ཟ་ཚར་བའི་རྗེས་ལ་སོ་སོ་ཨའི་སི་ཀི་རིམ་ཟ་སྙིང་བྲོ་ན། ཨ་ནི་མི་དེ་ལ་གོ་རྒྱུ་བཏང་ཡས་བྱོས་ར། ཨོ་ད་སྔོན་མ་གི་དཔེ་ཁྱེད་རང་ང་ཚོ་ལ་ཨའི་སི་ཀི་རིམ་ཅིག་སྦྱིན་བདག་བྱས་སོང་ཨ། དེ་ཞིམ་པོ་ཞེ་པོ་འདུག་ད་ཟེར་ཅིག་དོན་དག་ལ། ཨ་ནི་ད་ལྟ་ཡི་འདི་རང་ཚོ་ཁྱེར་ཤོག་མདོག་མདོག་བྱས་ནས་གོ་རྒྱུ་བཏང་ནས། འདི་འདྲའི་ལབ་ཡས་བྱོས་ར། དེ་ལབ་ནས་ཨ་ནི་ཕ་རོལ་པོ་གིས་ཁྱེད་རང་ལ་ཡང་མ་འདྲེས་རང་འདྲེས་བཟོ་འདྲ་ཆགས་པ་ཡིན་ན། ཨ་འདི་ལ་གཞོགས་སློང་ཟེར་ཏེ། གཞོགས་སློང་ཟེར་དོན་དག་འདི་རེད་ད། ད་དེ་ནས་ཐབས་ཀྱིས་འཇལ་བ་ལབ་ཡས་དེ། ད་ཐབས་ཀྱིས་འཇལ་བ་ལ་འདི་རེད་ད། ད་ཐབས་ཀྱིས་འཇལ་བ་ལབ་ཡས་དེ་ག་ཟེར་བ་རེད། རྒྱུ་ནོར་ལོངས་སྤྱོད་འཕྲོག་ཡག་ང་ཚོ་ལྐོག་ཟ་རུལ་སུངས་བྱས་བྱས་ར། དེ་ཚོ་དེ་འཚོ་བ་ལོག་པ་ཆགས་པ་ད། ཁ་ཤས་ད་དཔེ་དེ་ཁོ་རང་དབང་ཆ་ཁོ་རང་བེད་སྤྱོད་བཏང་ནས་འཕྲོག་གི་ཡོད་རེད། ཁ་ཤས་རྐུབ་བཀྱག་རག་སོང་ན་མི་ཁ་ས་སྤྱི་འོག་གི་རྒྱུ་ནོར་ལོངས་སྤྱོད་དེ་སོ་སོ་སྒེར་གྱི་བདག་འགྲོ་ཡས་བཟོ་འདྲ་བོ་དེ་འདྲ་ད། འོ་ད་དེ་འདྲའི་ལྐོག་ཟ་རུལ་སུངས་བྱས་དེ་ཐབས་ཀྱིས་འཇལ་བ་ལབ་ཡས་དེ་རེད་ད། ད་རྙེད་པས་རྙེད་པ་ལབ་ཡས་དེ་རེད། ཐ་མ་ཐ་མ་དེ་ལ་རྙེད་པས་རྙེད་པ་ལབ་ཡས་དེ། རྙེད་པས་རྙེད་པ་ཟེར་དེ། ད་རྙེད་པས་རྙེད་པ་ལབ་ཡས་དེ་དོན་དག་ག་རེ་ལབ་དགོས་རེད་ཟེར་ན། ད་དཔེར་ན་ཕར་གཅིག་སྤྲད། ཨ་ནི་ཚུར་ཆེན་པོ་གཅིག་བཀོག་ཡས་ཀྱི་ཐབས་ཤེས་བྱས་བྱས་ར། རྙེད་པས་རྙེད་པ་ཟེར། ཕར་རྙེད་པ་སྤྲད། རྙེད་པ་ལབ་ན་ཅ་ལག་ཅིག་རྔན་པ་འདྲ་བོ་སྤྲད། ཚུར་རྗེས་མ་འདི་ལས་ཆེ་ཡ་ཅིག་རག་ཡ་གི་ཐབས་ཤེས་བྱས་ཆོག་ར། འོ་ད་འདི་གི་འདི་འཚོ་བ་བསྟེན་སྟངས་འདི་ལོག་འཚོ་ལབ་ཡ་དེ་ལ། ཕར་རྡོ་ཆུང་ཆུང་གཞུས་ཚུར་ས་ཆེན་པོ་ཅིག་བརྐོ་ལབ་ཡ་དེ་ཡོད་རེད་བ། འོ་འདི་ཚོ་སྤྲད་དེ་ད་འཚོ་བ་ལོག་པ་ལོག་འཚོ་ཟེར་ཡ་དེ་ཆགས་འགྲོ་ཡིན་ཞུ་ཡིན། ད་ལོག་འཚོ་ཆགས་ཡ་དེ་དཔེར་ན་ང་ཚོ་དཔེར་ན་ཚོང་པ་འདྲ་བོ་བྱས་ན་ཚོང་རྒྱག་མཁན་ཅིག་ཡིན་པ་ཡིན་ན། སྒོར་མོ་100གི་ཅ་ལག་དེ་སྒོར་མོ་150དེ་འདྲ་ལ་ཚོང་རྒྱག་པ་ཡིན་ན་ཁོ་ལོག་འཚོ་ད་ཆགས་ཀྱི་མ་རེད། ཁོ་ཚོང་རྒྱག་མཁན་སོང་ཙང་ཁེ་བཟང་ད་ལྟོ་ཟ་འོ་ར། ཁེ་བཟང་མ་ཟ་ནས་ཁོ་ཚོང་རྒྱག་ཡ་ཡོད་མ་རེད། ལུགས་དང་མཐུན་པ་འདྲ་བོ་བྱས་ཚོང་ཞིག་རྒྱག་འོ་ར། ད་ཁོས་གི་སྒོར་མོ་100གི་ཅ་ལག་དེ་སྒོར་མོ་200བཙོང་ན་ལྡབ་གཅིག་བཙོང་གི་ཡོད་རེད། ད་ཁ་ཤས་300 400 500དེ་འདྲ་ག་ཚོད་རག་རག་བྱས་ནས་ཨ་ནི་བཙོང་པ་ཡིན་ན་ཨ་ནི་འཚོ་བ་ལོག་འཚོ་ཟེར་ཆགས་འགྲོ་ཡོད་ད། མི་ལ་མགོ་སྐོར་ཧ་ཅང་ཆེན་པོ་དེ་འདྲ་བཏང་ནས་ཨ་ནི་མི་ཚེ་སྐྱེལ་གྱི་ཡོད་རེད་བ། ད་དེ་གི་དེ་འཚོ་བ་ལོག་པ་ལོག་འཚོ་ཟེར་ཆགས་འགྲོ་གི་ཡོད་རེད། ཨ་ནི་ང་ཚོ་ཡང་དམིགས་བསལ་གྱི་འཚོ་བ་ལོག་པ་ཅིག་ཆགས་ཡ་ཅིག་ག་འདྲ་ཡོད་རེད་ལབ་ན་མི་འཚོ་བ་བསྟེན་སྟངས་འདྲ་བོ་དེ། ཨ་ནི་ང་ཚོ་ཆོས་བྱེད་ས་གི་ས་ཆ་དེ་འདྲ་ལ་ཡང་དམིགས་བསལ་གྱི་ཚོང་གི་བསམ་བློ་བཏང་འགྲོ་ཡ་ཆོག་ར། དཔེར་ན་ང་ཚོ་དུས་འཁོར་དབང་ཆེན་དེ་འདྲ་ཞུ་ས་དེ་འདྲ་འགྲོ་གི་ཡིན་ན། ཨ་ནི་དུས་འཁོར་དབང་ཆེན་དེ་གཙོ་བོ་བསམ་བློ་བཏང་བྱས། ཨ་ནི་ཞར་ལ་ཚོང་རྒྱག་གི་ཡིན་ན། འོ་ད་འདི་འགྲིག་བསྡད་ཡོད་རེད། ད་འདི་གནད་འགག་ཟེར་མཁན་ཡོད་མ་རེད། ད་དམིགས་ཡ་དེ་ད་དུས་འཁོར་དབང་ཆེན་ལ་ཡ་ཨ་ནི་མི་མང་པོ་ཞེ་པོ་ཅིག་འཛོམས་ཀྱི་རེད། ཨ་ནི་ངས་ཚོང་ཞེ་པོ་ཅིག་རྒྱག་དགོས། ད་མི་ལ་མགོ་སྐོར་ཞེ་པོ་ཅིག་བཏང་དགོས། ད་ངས་དངུལ་ཞེ་པོ་ཅིག་བཟོ་དགོས་འདུག་བསམ་པའི་བསམ་བློ་འདི་འདྲ་ཅིག་འཁྱེར་ནས་ཨ་ནི་དུས་འཁོར་དབང་ཆེན་ཚོགས་ས་ལ་ཡ་འགྲོ་བྱས་ཨ་ནི་མི་གང་ག་ཆོས་བྱེད་ས་ལ་སོ་སོ་ཚོང་ཞེ་པོ་ཅིག་བརྒྱབ་ནས་ཨ་ནི་ཞེ་པོ་བྱས་བསྡད་ན། ཨ་ནི་འདི་འཚོ་བ་འདི་འཚོ་བ་ལོག་པ་བཟོ་འདྲ་ཆགས་འགྲོ་གི་ཡོད་ད། ར་འཕྲོད་སོང་ངས་ལབ་ཡ། སྐད་ཆ་གོ་དེ་གོ་བརྡ་འཕྲོད་དེ། ད་མ་འོངས་པ་ལ་ཁྱེད་རང་ཚོ་མི་ཚེ་སྐྱེལ་མཁན་སོང་ཙང་འོ་དེ་ངས་ལོག་འཚོ་ཟེར་ན་ག་འདྲ་ཅིག་ལ་ལབ་ཀྱི་ཡོད་རེད་ཟེར་ཡོད་ར། གོ་བརྡ་འཕྲོད་སོང་། ལའོ་གི་ལ། འོ་དེ་རེད། ད་ཁྱེད་རང་ཚོ་མ་ཡིན་ད་གྲྭ་པ་འདྲ་བོ་བྱས་ན་ཨ་ནི་གྲྭ་པ་ཡིན་ན་ད་གྲྭ་པ་གི་ཨ་ནི་ལས་ཀ་འདི་ཨ་ནི་གྲྭ་པའི་གི་ཟ་ཡ་འདི་དཀའ་ལས་སྐད་རྒྱག་གོ་མ་རེད། དགོན་པ་ཁག་དང་དེ་ཚོ་གི་དཀོར་རེད་བ། ཨ་ནི་དགོན་སྡེ་ཁག་དགོན་པའི་ཁ་ལག་བཏང་གི་ཡོད་རེད། སོ་སོ་ཟ་གི་ཡོད་རེད། ད་གྲྭ་པའི་གི་ལས་ཀ་དེ་ག་རེ་ལབ་ན། ཨ་ནི་ཆོས་ཉམས་ལེན་བྱེད་ཡ་དང་སློབ་སྦྱོང་བྱེད་ཡ་དང་སྤྱི་ཚོགས་ལ་ཞབས་འདེགས་ཞུ་ཡ་དང་། འདི་ཚོ་གྲྭ་པའི་གི་ལས་ཀ་རེད་ད། ད་གྲྭ་པ་གིས་ཨ་ནི་སློབ་སྦྱོང་ཡང་གང་མ་བྱེད། རྒྱགས་ཚད་ཟ་རྒྱགས་ཚད་བཏུང་ཨ་ནི་དེ་འདྲ་ཉལ་བསྡད་མཁན་དེ་འདྲ་ཞིག་རེད། ད་འདི་ཚོ་སྤྲད་དེ་ད་ཆོས་སློབ་སྦྱོང་ཡང་གང་མ་བྱེད། ཉམས་ལེན་ཡང་གང་མི་བྱེད་མཁན། འོ་ད་དེ་འདྲ་བྱས་ན་དཀོར་ཟ་གི་ཡོད། ད་དེ་གས་དེ་འཚོ་བ་ལོག་པ་ཟེར་ཆགས་ཀྱི་རེད། ལོག་འཚོ་ཟེར་ཆགས་ཀྱི་རེད་ཟེར། ལོག་འཚོ་གི་ཉེས་དམིགས་དེ་ཆེན་པོ་ཞེ་པོ་ཅིག་གསུངས་ཡོད་ད། ཨ་ནི་སྔོན་མ་དེ་བ་ལོ་རྒྱུས་དེ་འདྲ་ཡོད་རེད་ད། བླ་མ་གཅིག་ཨ་ནི་དགོངས་པ་རྫོགས། ཨ་ནི་དགོངས་པ་རྫོགས་ནས་ཨ་ནི་ཡང་སྲིད་གདན་འདྲེན་ཞུ་ཡའི་སྐོར་ལ་སྐད་བཤད་བྱས་ལུང་པ་དེ་ཚོ་གིས་ད་ང་ཚོའི་བླ་མ་ཡང་སྲིད་གདན་འདྲེན་ཞུ་དགོས་འདུག་ཟེར་ཏེ་པཎ་ཆེན་རིན་པོ་ཆེ་ལ་ཡང་ཞུས་རེད་ཟེར་དང་། ཨ་ནི་པཎ་ཆེན་རིན་པོ་ཆེ་གིས་ད་ཁྱེད་རང་ཚོའི་བླ་མ་ཡང་སྲིད་དགོས་མ་རེད་ཟེར་གསུངས་རེད་ཟེར་དང་། ཨ་ནི་ད་མི་མང་གིས་འོ་ད་འགྲིག་མ་རེད། ང་ཚོའི་ལུང་པ་གིས་ད་ང་རང་ཚོའི་བླ་མ་འདི་དགོས་འདུག་ཟེར་ནས་ཞུ་ཅིག་ཡར་ཞུས་ཡིན་ཙང་། ཨ་ནི་པཎ་ཆེན་རིན་པོ་ཆེ་གིས་རྗེས་མ་ལུང་པའི་མི་དེ་ག་དེ་ཁྲིད་བྱས། ད་ཁྱེད་རང་ཚོའི་བླ་མ་དགོས་དགོས་ཟེར་ཏེ། ད་བླ་མ་དེ་ཡོད་རེད། དེ་ཡང་རྡོ་དེ་ཡར་བཀྱག་ཤོག་ཟེར། རྡོ་ཆེན་པོ་ཅིག་ཟེར། དེ་ཡར་བཀྱག་དུས་སྡིག་པ་རང་ཉག་ཅིག་ལ་སྐྱེས་ནས་བསྡད་དེ་ཟེར་རོ། འོ་ད་འོ་འདི་བྱས་ཙང་བླ་མ་སྐུ་ཐོག་གོང་མ་དེ་ལ་ཡ་ཨ་ནི་མི་ཡི་འབུལ་བ་མང་པོ་ཅིག་ཕུལ། ཨ་ནི་རྒྱགས་ཚད་འབུལ་བ་དེ་ཚོ་ཨ་ནི་ད་མི་རྩ་ནས་ལེན། ཨ་ནི་ལོག་འཚོ་ཆགས་ཡོད། ད་བླ་མས་ཆོས་ཉམས་ལེན་ཡག་པོ་མ་བྱས། མི་མང་ལ་ཡ་ཆོས་བཤད་ཡ་ད་ད་ཅིག་འདི་བ་ལ་རོགས་པ་བྱས་དེ་འདྲ་གང་ཡང་མ་བྱེད་མཁན། ཨ་ནི་རྒྱགས་ཚད་ཟ། ཨ་ནི་མི་མང་གི་དངུལ་ཡ་ཕུལ་བཞིན་ཡོད་ས། ད་འདྲ་མ་འདྲ་བྱེད་བསྡད་མཁན་དེ་ཨ་ནི་ད་དེ་འདྲ་འགྲོ་ལོག་འཚོ་ཟེར་ཆགས་འགྲོ་གི་རེད། མཁྱེན་སོང་། འོ་ད་དེ་འདྲའི་ཉེས་པ་ཆེན་པོ་ཞེ་པོ་ཅིག་གསུངས་གི་འདུག་འོ་དེ་འདྲའི་ད་འདི་འདྲ་བོ་འདྲ་བོ་དེ་འདྲའི་ད་ཁྱེད་རང་ཚོ་ལ་ཡོང་སྲིད་ཡས་ཀྱི་ཉེན་ཁ་ཆེན་པོ་ཅིག་ག་རེ་ཡོད་ལབ་ན། ང་ཚོ་འདི་བ་སྦྱིན་བདག་ཁག་གིས་དངུལ་ཟ་མཁན་དེ་འདྲ་འདུག་མི་ཁ་ཤས་འོ་ད་ང་ལ་སྦྱིན་བདག་རག་ཡོད། མི་གཞན་དག་ལ་སྦྱིན་བདག་མི་འདུག་ད་ང་ཞེ་པོ་ཅིག་ཁེ་བཟང་བསོད་ནམས་ཆེན་པོ་ཞེ་པོ་ཡིན་ས་རེད། ཨེ་འདྲ་བསམ་མཁན་དེ་འདྲ་ཡོད་རེད་བ། ད་དེ་སྦྱིན་བདག་དེ་ཚོ་གིས་ཁྱེད་རང་ཚོ་ལ་ཡ་སྦྱིན་བདག་བྱེད་དགོས་ཡས་ཀྱི་དམིགས་ཡུལ་ཅིག་ཡོད་རེད། དགོས་པ་རྒྱུ་མཚན་ཅིག་ཡོད་རེད། ཕན་ནས་དངུལ་བཏང་ནས་ཁྱེད་རང་དེ་སློབ་སྦྱོང་ཡག་པོ་བྱེད་རོགས་བྱེད་ན་ཅིག་ཡག་པོ། ཁྱེད་རང་གིས་འདི་དངུལ་དེ་བེད་སྤྱོད་ལོག་པ་བཏང་གང་བྱུང་མང་བྱུང་བྱས། ད་དེ་འདྲ་བྱས་ན་ལོག་འཚོ་སོགས་ཆགས་འགྲོ་གི་རེད། ཨ་ནི་དགོས་ཡ་སློབ་སྦྱོང་དེ་ཡག་པོ་མ་གནང་། ཨ་ནི་དམིགས་བསལ་གྱི་ད་ཁྱེད་རང་ཚོ་ཕ་མ་གིས་དངུལ་ཟ་ཡ་དེ་ཚོ་རེད། ད་ཁ་ཤས་ཁ་ཤས་ཀྱིས་ཟེར་ད་འདི་ངའི་ཕ་མའི་དངུལ་རེད་ཟེར། ཨ་ནི་གང་བྱུང་མང་བྱུང་གཏོར་བཞག་ཡ་ཡོད་རེད། ཕ་མས་ཀྱིས་སོ་སོ་ཟ་མ་ཁྲག་འཐུང་མ་ཁྲག་བྱས། སོ་སོ་ཟ་ཡ་ཞིམ་པོ་ཅིག་ཟ་ཡ་ཡོད་ན་མ་ཟ་བ་བྱས། ད་སྤུ་གུའི་ཆེད་དུ་ལ་ཡ་བསགས། འཐུང་ཡ་ཞིམ་པོ་ཅིག་ཡོད་ན་མ་འཐུང་། ཨ་ནི་དུག་ལོག་གོན་ཡ་ཡག་པོ་ཅིག་གོན་རྒྱུ་ཡོད་ན་དེ་མ་གོན་པ་བྱས། དངུལ་དེ་གས་དེ་བསགས་བྱས་ཨ་ནི་སྤུ་གུ་ལ་མར་བཏང་གི་ཡོད་རེད། སྤུ་གུ་གི་དེ་ལས་སླ་པོ་བྱས་ནས་རྒྱལ་ས་ནང་སླེབས་དུས་ཨ་ནི་ལས་སླ་པོ་ཅིག་གཏོར་ཡོང་དུས་ཙམ་པ་ལ། ད་ཡང་ཁྱེད་རང་ཚོ་གི་ཕ་མས་ཀྱི་འགྲོ་སོང་ཆེན་པོ་དེ། དངུལ་དེ་གས་དེ་ཁྱེད་རང་ཚོ་གཏོར། གཏོར་བ་ནང་བཞིན་གྱི་སློབ་སྦྱོང་དེ་ད་ཧང་སང་ཡ་ཡག་པོ། ཕ་མས་ཀྱི་བསམ་པ་ནང་བཞིན་བྱས་པ་ཡིན་ན་ཨ་ནི་ཁོ་འགྲིག་བསྡད་ཡོད་རེད། གཞན་ག་འདྲ་འདྲ་ཆགས་འགྲོ་ཡིན་ན་ལོགས་སུ་ཆགས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་ད་དེ་ཚོ་ཆགས་དགོས་ངེས་འདྲ་བོ་བྱས་པ། ད་དེ་ཚོ་བསམ་བཏང་དགོས་ཡ་གལ་ཆེན་པོ་རེད། ད་འཚོ་བ་ལོག་པ་བསྟེན་གྱི་ཡོད་རེད། ད་སོ་སོ་དཀའ་ལས་ཅིག་རྒྱག་གི་ཡོད་མ་རེད། འོ་ད་དེ་ཚོ་སྤྲད་དེ་ང་ཚོ་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ཕལ་ཆེར་ལོག་འཚོ་ཆགས་ཀྱི་ཡོད་ཀྱི་རེད་བསམ་གྱི་འདུག་འོ་ད་དེ་འདྲ་འདྲ་བོ་ཅིག་རེད། ཡ་ད་ལོག་འཚོ་ད་གིན་ངས་ལྔ་ཞུས་ཡིན་པ། ལོག་འཚོ་ལྔ་དེ་ག་རེ། ཨ་ནི། ལོག་འཚོ་ལྔ་ནང་དང་པོ་དེ་ཚུལ་འཆོས་ཟེར་ཅིག་རེད། དེ་ནས། ག་སོ་རེད། གཉིས་པ་དེ། ཁ་གསག་ཟེར་དེ་རེད། གསུམ་པ་དེ་གཞོགས་སློང་ཟེར་རེད། བཞི་པ་དེ་ཐབས་ཀྱིས་འཇལ་བ་ཟེར། ལྔ་པ་དེ་རྙེད་པས་རྙེད་པ་ཟེར་དེ། ད་འདི་ཚོ་རེ་རེ་ནས་གོ་བརྡ་འཕྲོད་ཟེར། ལོག་འཚོ་ལྔ་དེ་ར་འཕྲོད་ཟེར། ཨོ་རྒན་ལགས། ཨོ་ལོག་འཚོ་ལྔ་དེ་ཡིན་གཅིག་མིན་གཅིག་ཡིན་གཅིག་མིན་གཅིག་ཤེས་དགོས་ད་ལོག་འཚོ་ལྔ་དེ། འོ་ད་འདི་ཁྱེད་རང་ཚོ་མི་ཚེ་ནང་ལོགས་ལ་ད་འཚོ་བ་ལོག་པ་ཟེར་དེ་བསྟེན་རྒྱུ་ཡོད་མ་རེད། ད་དགེ་བའི་གི་འཚོ་བ། འཚོ་བ་ག་རེ་བསྟེན་གྱི་ཡིན་ན་ཡང་། ཟ་ཡ་འཐུང་ཡ་ལ་སོགས་པ་ལོངས་ག་རེ་སྤྱད་ཀྱི་ཡིན་ན། མི་ཚེ་ནང་ལོགས་ལ་ཚོང་རྒྱག་གི་ཡིན་ན་ག་རེ་བྱེད་ཀྱི་ཡིན་ན་ཡང་ཨ་ནི་དགེ་བའི་འཚོ་བ་བསྟེན་དགོས་རེད་བྱས་ནས་ད་འདི་གསུངས་པ་རེད་ད། བྱས་ཙང་ད་ད་ལྟ་འདི་བཤེས་སྤྲིང་ནང་གསུང་ཡ་འདི་དེ་རེད་ད། དེ། དགེ་བའི་ལས་ལམ་བཅུ་པོ་ལུས་དང་ནི། ད་ཁ་སང་ང་ཚོ་ཕུན་ཚོགས་རྗེས་དྲན་དྲུག་དེ་བཤད་རེད་བ། སྐྱབས་འགྲོ་དང་ཕུན་ཚོགས་རྗེས་དྲན་དྲུག་ཉམས་ལེན། དེའི་སྒང་ལ་དགེ་བ་བཅུ་ཉམས་ལེན་བྱེད་དགོས་རེད། དགེ་བ་བཅུ་དེའི་སྒང་ལ་ཆང་དེ་སྤང་དགོས་རེད་ད། ད་ཆང་གི་སྒང་ལ་ཡང་རྒྱུ་ཐོས་པ་ག་རེ་བྱེད་དགོས་ལབ་ན། ཨ་ནི་དགེ་བའི་འཚོ་བ་དེ་བསྟེན་དགོས་རེད་ཅེས་གསུངས། ད་འཚོ་བ་དགེ་བའི་འཚོ་བ། ད་དགེ་བའི་འཚོ་བ་བསྟེན་དགོས་རེད་ལབ་དུས་ཨ་ནི་འཚོ་བ་ལོག་པ་སྤང་དགོས་རེད། འཚོ་བ་ལོག་པ་དེ་ལོག་འཚོ་ཟེར་ག་འདྲ་ཡོད་རེད་ཟེར་ན། ལོག་འཚོ་དེ་ལ་རིགས་མི་འདྲ་བ་ལྔ་ཡོད་རེད་ཟེར་ནས་གསུངས་པ་རེད། ད་མཁྱེན་སོང་། གསལ་པོ་ཆགས་སོང་། འོ་ད་འདིར་ད་དེ་ནས་གཉིས་པ་འདིར་ད། ལོངས་སྤྱོད་གཡོ་བ་སྙིང་པོ་མེད་ཀྱི་གནས། ད་དེ་ནས་མར་ག་རེ་ཟེར་ལབ་ན། ད་སྦྱིན་པའི་ཉམས་ལེན་བྱེད་དགོས་རེད་གསུངས། ད་འདིའི་སྒང་ལ་སྦྱིན་པའི་ཉམས་ལེན། ཁ་སང་ང་ཚོ་བཤད་ཡས་ཀྱི་ཕུན་ཚོགས་རྗེས་དྲན་དྲུག་ནང་སྦྱིན་པ་གཏོང་ཟེར་གཏོང་ཟེར་གཏོང་བ་ཟེར་སྦྱིན་པ་རེད། ད་སྦྱིན་པ། ད་སྦྱིན་པའི་ཉམས་ལེན་དེའི་ཚིགས་བཅད་དེ་འདི་གསུངས། ལོངས་སྤྱོད་གཡོ་བ་སྙིང་པོ་མེད་མཁྱེན་ནས། དགེ་སློང་བྲམ་ཟེ་བཀྲེས་དང་བཤེས་རྣམས་ལ། སྦྱིན་པ་ཚུལ་བཞིན་སྩལ་གྱི་ཕ་རོལ་ཏུ། སྦྱིན་ལས་གཞན་པའི་རྙེད་མཆོག་མ་མཆིས་སོ། ད་སྦྱིན་པ་ཟེར། དང་པོ་སྦྱིན་པ་ལབ་ན་ག་འདྲ་ཅིག་ལབ་རེད། ད་འདིའི་ངོ་སྤྲོད་འདྲ་ཞུས་བཞག་ན་ཨ་ནི་ཡང་ཏོག་ཙམ་ཡག་ཡོད་རེད་བསམ་སོང་། ད་སྦྱིན་པ་ལབ་ན་སྦྱིན་པའི་གི་ལྡོག་ཕྱོགས་དེ་སེར་སྣ་རེད་ད། སེར་སྣ་ཟེར་དེ་ཏིལ་འབྲུ་ཙམ་ཡང་མེད་པ་བྱས། རེད་བ། སེར་སྣའི་གི་དྲི་མ་ཟུར་ཙམ་ཡང་མེད་པ་བྱས། ཨ་ནི་གཞན་ལ་ཡང་ཨ་ནི་ཕ་རོལ་པོ་དེ་ལ་རྒྱུ་ནོར་ལོངས་སྤྱོད་ཡིན་ན་འདྲ་འདུག་སོ་སོའི་གི་དགེ་བ་ཡིན་ན་འདྲ་འདུག་ག་རེ་ཡིན་ན་འདྲ་འདུག་གཞན་ལ་གཏོང་ཡག་གི་བསམ་བློ་དེ་ཤུགས་ཆེན་པོ་ཅིག་ཡོད་ན་ད་སྦྱིན་པ་ཟེར་བྱ། སྦྱིན་པ་ལ་ཡིན་གཅིག་མིན་གཅིག་ད་དངོས་སུ་ཅ་ལག་སྤྲད་ན་ད་སྦྱིན་པ་ཡིན་པ་རེད་བ། ཅ་ལག་མ་སྤྲད་པ་ཡིན་ན་ཡང་ཨ་ནི་ཅིག་སེར་སྣ་ཟུར་ཙམ་ཡང་མེད་པའི་ཐོག་ནས་ཨ་ནི་གཞན་ལ་སྤྲད་འདོད་ཀྱི་བསམ་བློ་ཤུགས་ཆེན་པོ་ཞིག་སླེབས་པ་ཡིན་ན་ཡང་སྦྱིན་པའི་ཉམས་ལེན་ཚང་འགྲོ་གི་ཡོད་རེད་ཅེས་ཞུ་ཡ་ཡིན། ད་སྦྱིན་པ་ཟེར་དེ་དེ་འདྲ་འདྲ་བོ་ཞིག་རེད་ད། མཁྱེན་སོང་། ད་སྦྱིན་པའི་གི་ལྡོག་ཕྱོགས་དེ་སེར་སྣ་དེ་རེད། དེ་མེད་པ་དགོས་ཀྱི་ཡོད་རེད། ད་གལ་ཆེན་པོ་རེད། ད་སྦྱིན་པ་ཟེར་དེ་ཨ་ནི་སྦྱིན་པ་ཁོ་རང་ག་ཟེར་བ་རེད། ད་སྦྱིན་པ་འདི་ལ་སྤྱིར་བཏང་ནས་རིགས་ག་ཚོད་ཡོད་རེད་ཟེར་ན་རིགས་གསུམ་ཡོད་རེད། ཟང་ཟིང་གི་སྦྱིན་པ་ལབ་དང་པོ་རེད་ད། གཉིས་པ་འདི་ཆོས་ཀྱི་སྦྱིན་པ། གསུམ་པ་འདི་མི་འཇིགས་པའི་སྦྱིན་པ་ཟེར། སྦྱིན་པ་འདི་ལ་རིགས་གསུམ་ཡོད་རེད་ད། ད་ཟང་ཟིང་གི་སྦྱིན་པ་ལབ་ན་ག་རེ། ང་རང་ཚོ་ནམ་རྒྱུན་ཅིག་དེབ་དང་སྨྱུ་གུ་དང་རྒྱུ་ཅ་ལག་དང་པེ་ཤག་དང་ཁ་ལག་སྦྱིན་པ་བཏང་བ་འདི་ཚོ་ཚང་མ་ཟང་ཟིང་གི་སྦྱིན་པ་ལབ་པ་ད། མཁྱེན་སོང་། ཟང་ཟིང་གི་སྦྱིན་པ་ལབ་ན་ཅིག་ཅ་ལག་རིགས་དང་ཟས་རིགས་དང་ད་དེ་ཚོའི་རིགས་ཚང་མ་ལ་ཟང་ཟིང་གི་སྦྱིན་པ། ད་དེ་ཚོ་ཚང་མ་ཟང་ཟིང་གི་སྦྱིན་པ་ལ་བརྩི་དགོས་པ་ད། ད་ཆོས་ཀྱི་སྦྱིན་པ་ལབ་ན། ཆོས་ཀྱི་སྦྱིན་པ་དེ་ག་རེ་ལབ་ན། ང་རང་ཚོ་ནམ་རྒྱུན་སྤྱིར་བཏང་ནས་ང་ཚོ་ཆོས་ཀྱི་ནང་ཆོས་ཀྱི་གཙོ་བོ་དེ་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ལ་སོགས་པ་འདི་གའི་དེ་ཆོས་ཀྱི་སྦྱིན་པ་ཡོད་ན་མེད་ན་དེ་ཆགས་ཡོད། དེ་མ་བྱུང་ན་ང་རང་ཚོ་དགེ་རྒན་ཡིན་པ་ཡིན་ན། བོད་ཡིག་ཡི་གེ་ཀ་ཡན་ཆད་བསླབ་པ་དང་ཨིན་ཇིའི་ཡི་གེ་ABCD བསླབ་པ་ཡན་ཆད་ནི་ཆོས་ཀྱི་སྦྱིན་པ་ནང་ལ་བརྩི་དགོས་པ་དང་། ཆོས་ཀྱི་སྦྱིན་པ་ཟེར་དེ་དེ་ཚོ་དང་མི་ལ་སློབ་སྦྱོང་སྤྲད་ཡ་དང་ཤེས་ཡོན་སྤྲད་ཡ་དང་། འོ་ད་འདི་གའི་དེ་ཆོས་ཀྱི་སྦྱིན་པ་ནང་བརྩི་དགོས་པ་རེད། ད་མི་འཇིགས་པའི་སྦྱིན་པ་ལབ་ཡ་དེ། མི་འཇིགས་པའི་སྦྱིན་པ་ལབ་ཡ་དེ་ང་ཚོ་དེ་རིང་སང་ཉིན་ཁྲག་སྤྲད་མཁན། མཁལ་མ་སྤྲད་མཁན། ད་འདི་འདྲ་ཡིན་གཅིག་མིན་གཅིག་ཁྲག་སྤྲད་པ་དང་མཁལ་མ་སྤྲད་པ་དེ་གཅིག་པ་མ་རེད། ཡང་མི་གི་སྲོག་སྐྱོབ་ཡས་ཀྱི་ལས་ཀ་བྱས་སོང་ན་ཡང་སྦྱིན་པ་མི་འཇིགས་པའི་སྦྱིན་པ་རེད། ད་ག་ནང་བཞིན་ནད་པ་དང་ནད་པ་དེ་ཚོ་ལ་ནད་གཡོག་རྒྱུག་མཁན་དེ་འདྲ་འདུག་ཁྱེད་ཚོ་ནད་པ་ལ་ནད་གཡོག་རྒྱུག་མཁན་ཡོད། རྒྱུག་མཁན་ཡོད་ན་འོ་ད་དེ་ཚོ་སྤྲད་དེ་མི་འཇིགས་པའི་སྦྱིན་པ་ནང་ལ་ཆགས་འགྲོ་གི་ཡོད་རེད། ཨ་ནི་ད་མི་འཇིགས་པའི་སྦྱིན་པ་ལབ་ན་ཞེ་པོ་ཞེ་པོ་ཆེན་པོ་དེ་འདྲའི་གལ་ཆེ་དགོས་ཡོད་མ་རེད། དཔེར་ན་ཆུའི་སྒང་ལ་འབུ་ཅིག་ཁྱེར་འགྲོ་གི་འདུག་ན་འབུ་དེ་ཆུའི་ཁ་ནས་ཚུར་བཏོན་པ་ཡིན་ན་སྲོག་སྐྱོབ་པ་ཡིན་ན་དེ་མི་འཇིགས་པའི་སྦྱིན་པ་ཆགས་འགྲོ་གི་ཡོད་རེད། ད་ཆེན་པོ་མི་གཅིག་སྐྱོབ་པ་ཡིན་ན་སྲོག་སྐྱོབ་པ་ཡིན་ན་མི་འཇིགས་པའི་སྦྱིན་པ་ཡང་ཆགས་འགྲོ་གི་རེད། བྱས་ཙང་མི་འཇིགས་པའི་སྦྱིན་པ་འདི་ལ་རིགས་མི་འདྲ་བ་ད་དེ་འདྲའི་འདི་ཚོ་རིགས་འདི་ད་མི་འཇིགས་པའི་སྦྱིན་པ་ཟེར་ཆགས་འགྲོ། འོ་ད་འདི་འདྲའི་འདྲ་བ་ཟིག་རེད། ད་སྦྱིན་པ་གསུམ་འདི་འགྲིག་སོང་། སྦྱིན་པ་གསུམ་འདི་འགྲིག་སོང་། ལགས་རྒན། འགྲིག་སོང་། འདི་མགོ་ཚོས་སོང་། རྒན་ལགས། འོ་ཡ། འོ་འགྲིག་སོང་རྒན་ལགས། ད་སྦྱིན་པ་གསུམ་འདི་ནང་ལོགས་ལ་སྦྱིན་པ་བཏང་མ་ཆོག་རིགས་ཡོད་ད། ཟང་ཟིང་ཡིན་ན་ཟང་ཟིང་ཚང་མ་བཏང་ཆོག་གི་རེད་པས་ལབ་ན་བཏང་མ་ཆོག་རེད། དཔེར་ན། ང་ཚོ་མི་ལ་ཆང་རག་སྤྲད་ཡ་དེ་གི་དེ། ཟང་ཟིང་གི་སྦྱིན་པ་ནང་སྦྱིན་པ་བྱེད་མི་ཆོག་བྱས་ཟང་ཟིང་ཡིན་པ་ཅིག་ལ་སྦྱིན་པ་བཏང་མ་ཆོག་ཡ་དེ་འདྲ། འདི་མི་ཕ་རོལ་པོ་དེ་ལ་ཕན་ཡ་ཚབ་ལ་གནོད་ཀྱི་ཡོད་ར། མི་དེ་མི་ཚེ་འཕྲོ་བརླག་བཏང་ཡོད་ར། ཆང་རག་སྤྲད་ཡ་དང་། ཨ་ནི་ཐ་མག་ཉལ་ཐག་སྤྲད་ཡ་དང་ཡོད་ར། ད་ཌྲག་སི་དེ་འདྲ་སྤྲད་ན། དེ་ཌྲག་སི་དང་དེ་ཚོ་ཟང་ཟིང་ཁོངས་རེད་དེ། ཡིན་ནའི་དེའི་རིགས་དེ་སྦྱིན་པ་བྱེད་ཆོག་མ་རེད་ཅེས་སངས་རྒྱས་ཀྱིས་བཀའ་བཞག་ཡོད་རེད། འདི་སྦྱིན་པ་སྦྱིན་པ་ཡིན་ན་ཕ་རོལ་པོ་དེ་ལ་ཕན་ཡ་ཚབ་གནོད་ཀྱི་ཡོད། མཁྱེན་སོང་། དེ་ཟང་ཟིང་ཡིན་པ་ཅིག་ལ་ཟང་ཟིང་གི་སྦྱིན་པ་བྱེད་མི་ཆོག་རིགས་དེ་དེ་ཚོ་རིགས་དེ་དང་། མཁྱེན་སོང་། ད་མི་ལ་ཆང་རག་སྤྲད་ཡ་དང་ཨ་རག་སྤྲད་ཡ་དང་ད་ཅིག་དེ་ཚོ་རིགས་དེ། ཨ་ནི་གཞན་ཕ་རོལ་པོ་དེ་ལ་ད་གནོད་ཀྱི་ཡོད་པ་ཡིན་ཙང་ད་དེ་ཚོ་རིགས་དེ་སྦྱིན་པ་དེ་སྦྱིན་ཆོག་མེད། ད་ང་ཚོ་སྤྱི་བཏང་སྐད་ཞིག་བར་ད་སྦྱིན་པ་དེ་སྦྱིན་མི་ཆོག་དེ་ཟང་ཟིང་གི་ནང་ལ་དེ་རེད། ད་ཆོས་ཀྱི་སྦྱིན་པ་དེ་ལ་ཡང་སྦྱིན་མི་ཆོག་དེ་འདྲ་ཡོད་རེད། ཆོས་ཀྱི་སྦྱིན་པ་ལ་ཡང་སྦྱིན་མི་ཆོག་རིགས་ག་འདྲ་ཅིག་ཡོད་རེད་ལབ་ན། དཔེ་ཆ་བཞག་ཡིན་ན། ཨ་ནི་དཔེར་ན་སློབ་གྲྭ་ཕྲུ་གུ་འདྲ་བོ་ཆ་བཞག་ཡིན་ན་སྤྱིར་བཏང་ང་ཚོ་ཡི་གེ་བསླབ་ཡ་དང་དེ་ཚོ་ཚང་མ་ཆོས་ཀྱི་སྦྱིན་པ་རེད་བ། ཡིན་ནའི་འཛིན་གྲྭ་དང་པོ་ཕྲུ་གུ་ལ་འཛིན་གྲྭ་10་པ་གི་སློབ་ཚན་བསླབ་པ་ཡིན་ན་ཨ་ནི་ཆོས་ཀྱི་སྦྱིན་པ་ཆགས་ཡོད་མ་རེད། ད་དེ་མ་བྱེད་ཟེར་ད་སངས་རྒྱས་ཀྱིས་བཀའ་བཞག་ག་ལ་འཛིན་གྲྭ་དང་པོའི་ཕྲུ་གུའི་ཀླད་པ་ནང་ལོགས་ལ་འཛུལ་གྱི་ཡོད་མ་རེད། འཛིན་གྲྭ་10་པ་གི་སློབ་ཚན་བསླབ་བསྡད་ན། རྒྱ་ཆེན་པོ་ཞེ་པོ་ཅིག་བཤད་བསྡད་ན་མགོ་སྐོར་ཚུད་མ་རེད། ཁོ་ལ་ཕན་ཐོགས་ག་རེ་ཡོད་མ་རེད། ད་དུང་ཁོ་སློབ་སྦྱོང་སྦྱང་ཡ་ལ་འདོད་པ་མེད་མཁན་བཟོ་ཡ་ཉེན་ཁ་ཚ་བོ་རེད། ཨ་མ་ད་སློབ་སྦྱོང་ཟེར་ཡ་དེ་མཁྲེགས་པོ་ཞེ་པོ་ཅིག་ད་དེ་ངས་ཡོང་ས་མ་རེད་ཟེར་ནས་ཨ་ནི་གཡུག་བཞག་ཡ་གི་ཉེན་ཁ་ཚ་བོ་ཡོད་ད། མཁྱེན་སོང་། འོ་དེ་འདྲ་ཡོད་ཙང་ཨ་ནི་ཆོས་ཀྱི་སྦྱིན་པ་དེ་ཚོའི་རིགས་དེ་སྦྱིན་ཆོག་མེད་བྱས་ནས་གསུངས་པ། མཁྱེན་སོང་། ད་ཆོས་ཀྱི་སྦྱིན་པ་ནང་ལོགས་ལ་དཔེར་ན་ཕྱི་རོལ་མུ་སྟེགས་པ་དེ་ཚོ་ལ་ཡང་སངས་རྒྱས་ཀྱི་པོ་ཏི་སྦྱིན་པ་ལ་སོགས་པ་དེ་འདྲ་མ་བྱེད་ཟེར། ག་ལ་ཁོ་ཚོས་གུས་ཞབས་བྱེད་དགོས་མ་རེད། སངས་རྒྱས་ཀྱི་ཆོས་གསུང་འབུམ་དེ་འདྲ་སྦྱིན་པ་བྱས་པ་ཡིན་ན་ཨ་ནི་དེ་གས་དེ་ཁོ་ཚོས་གུས་ཞབས་མ་བྱས་ཡ་དང་ཨ་ནི་མེད་པ་ཁོ་ཚོས་དེ་ལ་ཉེས་དམིགས་ཆེན་པོ་བསགས་ཡོད། ད་དེ་ལ་བརྩི་འཇོག་མ་བྱས་ནས་དེ་འདྲ་ཡིན་དུས་ཙམ་པ་དེ་ཚོའི་རིགས་དེ་མ་བྱེད་ཟེར་བྱས་ནས་གསུངས་ཡོད། ད་སངས་རྒྱས་ཆོས་ཀྱི་སྦྱིན་པ་ནང་ལ་དེ་ཚོའི་རིགས་དེ་མ་བྱེད་གསུངས་ཡོད། ད་མི་འཇིགས་པའི་སྦྱིན་པ་རེད་ད། མི་འཇིགས་པའི་སྦྱིན་པ་ནང་ལ་ད་བྱེད་མི་ཆོག་ཡ་དེ་འདྲ་ཡང་ཁ་ཤས་གསུངས་ཡོད་སངས་རྒྱས། དཔེར་ན་ང་རང་ཚོ་མི་ཕལ་པ་ཡིན་ན་ཨ་ནི་དབང་པོ་སྦྱིན་པ་མ་བྱེད་ཟེར་ནམ་རྒྱུན་ང་ཚོ་ད་ཅིག་འཕགས་པའི་ས་ལ་སླེབས་ན་མ་གཏོགས་དབང་པོ་སྦྱིན་པ་མ་བྱེད། དབང་པོ་སྦྱིན་པ་མ་བྱེད་ལབ་དུས་ད་ང་ཚོའི་གི་མིག་སྤྲད་ཡ་དང་ཨ་ནི་ཅིག་གཟུགས་པོ་གི་ལུས་ཀྱི་ཆ་ཤས་སྤྲད་ཡ་བྱོས་ར། གང་ཡིན་ན་ང་རང་ཚོ་ད་ལྟ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཀྱི་ཡིན་ཟེར། སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་སོ་སོའི་ལུས་པོ་ཐང་པོ་དགོས་རེད་བ། དེ་འདྲ་ཅིག་ཡིན་དུས་ཙམ་པ་ད་ལྟ་ང་ཚོའི་གཟུགས་པོ་ལ་ང་ཚོ་ཆགས་པ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དུས་ང་ཚོའི་གཟུགས་པོ་དང་ཕར་བཞག་ང་རང་ཚོ་ཁང་པ་དང་མོ་ཊ་དང་དེ་ཚོ་ལ་ང་ཚོ་ཆགས་པ་ཤུགས་ཆེན་པོ་ཡོད་ར། ང་ཚོའི་མོ་ཊ་ལ་མི་ཡིས་རྡོག་རྒྱག་གཞུས་སོང་ན་ང་ཚོ་ཁོང་ཁྲོ་ཟ་གི་རེད། རླུང་ལངས་གི་རེད། ཁང་པ་ལ་རྡོ་གཞུས་ན་རླུང་ལངས་གི་རེད། དེ་ག་སྐད་ཆགས་པ་ཡོད་ཙང་ཨ་ནི་ང་ཚོའི་ལུས་ལ་ཆགས་པ་ཤུགས་ཆེན་པོ་ཡོད་ཙང་ཨ་ནི་ལུས་དེ་མི་གཞན་དག་ལ་སྟེར་ག་བྱས་ན་ཨ་ནི་ན་ཟུག་ཤུགས་ཆེན་པོ་བཏང་ཡ་ད་དེ་འདྲས་ཀྱི་ཨ་ནི་ང་ཚོ་ལ་དཀའ་ངལ་མང་པོ་འཕྲད་ཀྱི་ཡོད་པ་ཡིན་ཙང་སངས་རྒྱས་ཀྱིས་ད་ད་ལྟ་སོ་སོ་སྐྱེ་བོའི་གནས་སྐབས་ལ་ཨ་ནི་ལུས་ཀྱི་སྦྱིན་པ་མ་བྱེད་ཅེས་གསུངས་ཡོད་རེད། ད་ག་དུས་སྦྱིན་དགོས་རེད་ལབ་ཙམ་པ་ལ་ཨ་ནི། ལུས་འདི་སྦྱིན་པ་བཏང་བའི་ཚེ་ན་ཟུག་མེད་མཁན་ཆགས་ཡ་ཅིག་ད་དེ་དུས་ག་རེ་ལབ་ན་སོ་སོའི་གི་ལུས་པོ་ལ་ཆགས་པ་ཆ་ཚང་སྤངས་ནས། འཆི་བའི་དུས་ཚོད་ཅིག་སླེབས་དུས། ཨ་ནི་ལུས་ཀྱི་སྦྱིན་པ་བཏང་ན་འགྲིག་གི་རེད་ཟེར། ད་ལུས་ཀྱི་སྦྱིན་པ་ཅིག་བཏང་བའི་དུས་ཚོད་ཅིག་ལ་སོ་སོའི་ལུས་ལ་ཆགས་པ་དང་སེར་སྣ་ཏིལ་འབྲུ་ཙམ་ཡང་མེད་པའི་ཐོག་ནས་སྦྱིན་ཐུབ་ཡས་ཀྱི་ནུས་པ་ཅིག་ད་དེ་དུས་ག་དུས་སླེབས་པ་ལབ་ན་འཕགས་པ་ཟེར་ཡ་ཆགས་དུས་ཨ་ནི་སླེབས་ཡོད། འཕགས་པ་དེ་ཚོ་གིས་ད་ལུས་སྦྱིན་པ་བཏང་བ་ཡིན་ན་ཁོང་ཚོ་ལ་ན་ཟུག་ཡོང་གི་ཡོད་མ་རེད། ཨ་ནི་ལུས་ཀྱི་སྦྱིན་པ་ག་ཚོད་ཡིན་ན་བཏང་དགོས་རེད་ཅེས་གསུངས་རེད་སངས་རྒྱས། འོ་ད་དེ་ཚོ་འཕྲད་དེ་གནས་ཚུལ་ལོགས་ཀ་རེད་ད། དེ་ཚོ་ང་ཚོ་ལྟ་དགོས་ཡ་རེད་ད། གང་སྐབས་དང་དུས། ད་ང་ཚོའི་ལུས་ཀྱི་སྦྱིན་པ་ཆེན་པོ་དེ་འདྲ་བྱེད་མ་ཐུབ་ན་ཡང་། ནི་ང་རང་ཚོ་ཅིག་ཁྲག་སྦྱིན་པ་བཏང་ཡ། མི་ནད་པ་འདི་ཚོ་ལ་ཁྲག་གི་སྦྱིན་པ་བཏང་ཡ་དང་། འདི་བ་ལ་ནད་གཡོག་རྒྱག་ཡ་འདི་ཚོ་ང་ཚོས་བྱེད་ཐུབ་རོགས། བྱེད་ཐུབ་ཡ་གི་རེད། ང་ཚོ་གཟུགས་པོ་ལ་ཞེ་པོ་གནོད་སྐྱོན་ཆགས་མ་རེད། བྱས་ཙང་འདི་ཚོ་ང་ཚོ་ད་ལྟ་ནས་བྱེད་ཐུབ་ན་ཡག་པོ་ཡོད། ད་འདི་ཚོ་བསོད་ནམས་ཆེན་པོ་བསགས་ཡ་གི་རྒྱུ་རེད། རྒྱུ་ཆགས་ཀྱི་ཡོད་རེད། ད་མཁྱེན་སོང་། འོ་ད་འདི་ཚོ་ཡིན་གཅིག་མིན་གཅིག་ཁྱེད་ཚོ་སེམས་ལ་བཞག་རོགས་གྱིས་ཞུ་ཡ་ཡིན། ད་གལ་ཆེ་ཤོས་འདི་སྦྱིན་པ་གསུམ་ནང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སྦྱིན་པ་གལ་ཆེ་ཤོས་འདི་སྦྱིན་པ་ནང་སྦྱིན་པ་བསོད་ནམས་ཚོགས་མང་ཤོས་བསགས་ཡ་འདི་ག་རེ་ལ་ཆོས་ཀྱི་སྦྱིན་པ་ཡིན་གསུངས་ད། འདི་ང་ཚོ་དེ་རིང་སང་ཉིན་ཨ་ནི་ཡེ་ཤུ་གི་བསླབ་བྱ་རྒྱག་ཡ་དེ་འདྲ་བོ་དང་ཡེ་ཤུ་དེ་ཚོ་གིས་མི་ལ་ཡ་ཨ་ནི་ཉ་མ་སྤྲད། ཉ་ཟིན་སྟངས་འདི་བསླབ་ཟེར་གི་ཡོད་རེད། དེའི་བཟོ་འདྲ་བོ་ཞིག་འདུག་ག་ཟེར་ན་ཉ་སྟེར་བ་ཡིན་ན་ཉ་ཁོ་ཚར་གཅིག་ཟ་གི་རེད། ཨ་ནི་འདི་རྗེས་ལ་ཡང་བསྐྱར་གྲོད་ཁོག་སྟོང་པ་ལྷག་དེ་ཡོད་རེད། ཉ་ཟིན་སྟངས་འདི་བསླབ་པ་ཡིན་ན་ཁོ་མི་ཚེ་ཁོ་རང་གྲོད་ཁོག་སྟོང་པ་ལྷག་གི་མ་རེད། ཁོ་ཉ་ཟིན་སྟངས་ཤེས་ཀྱི་ཡོད་ཙང་། དེ་ནང་བཞིན་ད་ནང་ང་རང་ཚོ་འདིའི་འདྲ་བོ་དང་ནང་ཆོས་ནང་བཤད་ཡ་དེ་ཆོས་ཀྱི་སྦྱིན་པ་ཟེར་ཡ་དེ། ཁ་ལག་ཅིག་སྟེར་བ་ཡིན་ན་ཁོ་མི་ཚེ་འདི་ན་ཁ་ལག་སྟེར་བའི་ཕན་ཡོན་ད་ཆུང་ཆུང་ཅིག་རེད། འདི་མ་གཏོགས་ཡོད་མ་རེད། དེ་ལ་ཁོ་ལ་མི་ཚེ་འདི་ན་སློབ་སྦྱོང་སྤྲད་ཤེས་ཡོན་སྤྲད་ན་ཁོ་མི་ཚེ་གང་པོ་ཁོ་རང་ཁ་ལག་དང་འཚོ་ཡ་དང་སློབ་སྦྱོང་ད་ཐོག་ནས་ཁོ་རང་རང་སོ་སོ་སྒེར་ལ་ཕན་ཐོགས་ལ་སྤྱི་ཚོགས་ལ་ཕན་ཐོགས་གང་ག་ལ་ཕན་ཐོགས་ངེས་ཆགས་པ། བྱས་ཙང་སློབ་སྦྱོང་སྟེར་ཡ་འདི་ད་བསོད་ནམས་ཀྱི་ཚོགས། ལོང་བ་ལ་མིག་སྦྱིན་པའི་ཕན་ཡོན་ལས་ཆེ་ཡ་ཡོད་ཟེར། ད་མི་འཇིགས་པའི་སྦྱིན་པ་ལ་མིག་ལོང་བ་ལ་མིག་གཏད་པ་ལས་མི་ལ་སློབ་སྦྱོང་བསླབ་པ་འདི་ཨ་ནི་བསོད་ནམས་ཀྱི་ཚོགས་རྒྱ་ཆེ་བ་ཡོད་ཟེར་ནས་སངས་རྒྱས་ཀྱི་མདོ་ཡི་མདོ་ཚན་ནང་ལ་ཐོན་ཡོང་གི་འདུག་འོ་ད་འདི་འདྲའི་གི་ད་ཕན་ཡོན་ཆེན་པོ་གསུངས་ཡོད་ད། འོ་ད་འདི་ཚོ་ཁྱེད་རང་ཚོ་སེམས་ལ་ཉར་དགོས་ཡ་འདི་ཚོ་གལ་ཆེན་པོ་དེ་འདི་ཚོ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་སྦྱིན་པ་བྱེད་དུས་ནི་ང་རང་ཚོ་དམིགས་བསལ་གྱི་ད་སྦྱིན་པ་བྱེད་པའི་སྒང་ལ་གལ་ཆེ་ཤོས་དེ་ག་རེ་ལབ་ན། སྦྱིན་པ་བྱེད་ཡ་གི་ཀུན་སློང་དེ་སེར་སྣ་མེད་པ་ཞིག་དགོས་པ། ཀུན་སློང་བཟང་པོ་ཞིག་དགོས་ཀྱི་ཡོད་རེད། ང་ཚོ་གལ་ཆེ་ཤོས་དེ་སྦྱིན་པ་ལབ་ཡ་དེ་དང་པོ་ནས་སྒོར་མོ་5་5་དེ་འདྲ་སྟེར་ཡ་གི་གོམས་གཤིས་དེ་ཡོད་ན་སྒོར་མོ་5་དེ་བློས་བཏང་ཐུབ་དུས་རྗེས་ལ་ག་ལེ་ག་ལེ་10་བློས་བཏང་ཐུབ་ཀྱི་རེད། ཨ་ནི་10་སྟེར་ཐུབ་ཡ་གི་དུས་ཚོད་སླེབས་རེད། ཨ་ནི་ག་རེ་ག་རེ་བྱས་ནས་སྒོར་མོ་100་སྟེར་ཐུབ་ཡ་གི་དུས་ད་ག་རེ་སེམས་དང་མ་སོང་ནས་ཡར་རྒྱས་འགྲོ་ནས་སེམས་ཤུགས་ཆེར་འགྲོ་ཡ་སླེབས་རེད། ཨ་ནི་ག་རུ་ག་རུ་བྱས་ནས་1000་སྟེར་ཐུབ་ཡ་མི་ལ། འདི་ག་རུ་ག་རུ་ཁྲི་སྟེར་ཐུབ་ཡ་དང་འབུམ་སྟེར་ཐུབ་ཡ་དང་། ཨ་ནི་ག་ལེ་ག་ལེ་སོ་སོའི་ལུས་ཡིན་ན་ཡང་མི་གཞན་དག་ལ་སྦྱིན་པ་བཏང་ཐུབ་ཡ་གི་ཨ་ནི་ནུས་པ་དེ་ལས་ག་ལེ་ག་ལེ་སླེབས་ཀྱི་རེད་བ། ཙང་ང་ཚོ་མི་ལ་ཅི་ཡང་མ་སྟེར་ན་སྒོར་མོ་5་ཡིན་ན་མ་སྟེར། པེ་ཤ་ཅི་ཡང་སྦྱིན་པ་མ་བཏང་བ་དེ་འདྲ་བྱས་བསྡད་མཁན་བྱས་ན་ཨ་ནི་རྗེས་མ་ད་ཅིག་སོ་སོའི་ལུས་དང་དེ་ཚོ་སྟོང་དང་ཁྲི་མང་པོ་སྤྲད་ཡ་བྱས་ད་ཕར་བཞག་སྦྱིན་པ་ཁོ་རང་མ་བྱེད་མཁན་དེ་འདྲ་ཆགས་འགྲོ་གི་རེད་ད། མཁྱེན་སོང་། འོ་ད་དེ་ཚོ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་སེམས་ལ་བཞག་དགོས་ཡ་གལ་ཆེན་པོ་རེད། བྱས་ཙང་ང་ཚོ་ནམ་རྒྱུན་ཆུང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 ་དེ་འདྲ་སྟེར་ཡ་གི་ད་ལྟ་ནས་ང་ཚོ་སྦྱོང་བརྡར་དེ་དགོས་ཀྱི་ཡོད་ད། སྦྱིན་པ་བཏང་ཡ་སྦྱིན་པའི་ཉམས་ལེན་དེ་ཤེས་པ་བྱེད་དགོས་ཡ་གལ་ཆེན་པོ་རེད་ཅེས་འོ་དེ་འདྲའི་འདྲ་བོ་ཅིག་ཞུ་འདོད་འདྲ་བོ་བྱུང་སོང་། འོ་འདིར་ཨ་ནི་སྦྱིན་པ་མ་བཏང་བ་ཡིན་ན་ད་ང་རང་ཚོ་མི་ཁ་ཤས་འདུག་མི་ཁ་ཤས་མི་ཚེ་འདིའི་ནང་ལོགས་ལ་དཔལ་འབྱོར་དང་དེ་ཚོ་རྒྱུ་ཕྱུག་པོ་ཡོང་ཡ་དེ་སྐྱེ་བ་སྔ་མའི་གི་སྦྱིན་པའི་གི་འབྲས་བུ་རེད། སོ་སོ་ཚེ་འདི་ལ་དཔལ་འབྱོར་དང་དེ་འདྲའི་དཀའ་ངལ་མང་པོ་ཡོང་ཡ་དེ་སྐྱེ་བ་སྔ་མ་སྦྱིན་པ་ཡག་པོ་མ་བྱས་ད་དེའི་འབྲས་བུ་དེ་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། སོ་སོ་ཚེ་འདི་ལ་ཡ་སྦྱིན་པ་བཏང་གི་ཡིན་ན་ཚེ་རབས་རྗེས་མ་རྣམས་ལ་ཡ་ཨ་ནི་ཅིག་རྒྱུ་ནོར་ལོངས་སྤྱོད་ཀྱི་མ་ཕོངས་པ་དང་དེ་འདྲ་ཡོང་གི་ཡོད་ད། མཁྱེན་སོང་། འོ་ད་དེ་སྦྱིན་པ་བྱེད་དུས་ཙམ་པ་ལ་ཨ་ནི་འོ་འདི་རེད། ད་དང་པོ་ཀུན་སློང་དེ་གཙང་མ་དགོས། ད་སེར་སྣ་ཅི་ཡང་མེད་པའི་ཐོག་ནས་སྦྱིན་པ་སྦྱིན་དགོས་ཡ་གལ་ཆེན་པོ་རེད། ད་ཁྱེད་རང་གིས་མི་གཅིག་ལ་སྒོར་མོ་100་ཐམ་པ་ཞིག་སྟེར། ཨ་ནི་རྗེས་ལ་ཡ་སེར་སྣ་སྐྱེ་བ་ཡིན་ན་དང་པོ་སྟེར་བའི་སྒང་ལ་སྦྱིན་པ་ཆགས་ཀྱི་ཡོད་དེ། ཡ་འདི་རྗེས་ལ་སྦྱིན་པ་མ་ཡིན་པ་ཆགས་འགྲོ་ཡ་ཡོད་རེད་ད། སྦྱིན་པ་དེ་སྔོན་ལ་སྦྱིན་པ་བྱེད་དུས་ཙམ་པ་ལ་སྒོར་མོ་100་ཐམ་པ་ཞིག་སྟེར། ཨ་ཁ་ད་100་ཐམ་པ་ད་མང་དྲགས་སོང་། ད་50་སྤྲད་ན་ཏག་ཏག་ཡིན། 10་སྤྲད་ན་ཏག་ཏག་ཡིན་བསམ་པའི་བསམ་བློ་འདི་སླེབས་པ་ཡིན་ན་ག་རེ་ལབ་ན་འདི་ནང་སེར་སྣ་སླེབས་ཚར། སེར་སྣ་དང་སྦྱིན་པ་གཉིས་མཉམ་དུ་མཐུན་ན་ཡང་འགྲོ་ཡ་ཡོད་མ་རེད། ཁོང་ཁྲོ་དང་ཨ་ནི་བཟོད་པ་གཉིས་མཉམ་དུ་འགྲོ་ཡ་མེད་པ་ནང་བཞིན་རེད་ད། མཁྱེན་སོང་། ཁོང་ཁྲོ་དང་བྱམས་པ་གཉིས་མཉམ་དུ་འགྲོ་གི་མ་རེད། ཁོང་ཁྲོ་དང་བཟོད་པ་གཉིས་མཉམ་དུ་འགྲོ་མ་ཐུབ་པ་ནང་བཞིན། སེར་སྣ་དང་སྦྱིན་པ་གཉིས་མཉམ་དུ་མཐུན་ན་ཡང་འགྲོ་ཡ་མ། སེར་སྣ་སླེབས་ཚར་ན་སྦྱིན་པ་མ་ཡིན་པ་ཆགས་འགྲོ་གི་ཡོད་རེད། བྱས་ཙང་དང་པོ་སེམས་བཟང་པོ་ཞིག་ཐོག་ནས་སྦྱིན་པ་ཞིག་སྟེར་གྱི་ཡོད་ན་ཡང་། རྗེས་ལ་སེར་སྣ་ཅིག་སྐྱེ་བ་དང་ལམ་སང་ཁོ་རང་སྔོན་གྱི་སྦྱིན་པའི་གི་བསོད་ནམས་དེ་ཉམས་འགྲོ་གི་ཡོད། ད་མེད་པ་ཆགས་འགྲོ་གི་ཡོད། འདི་ཡིན་གཅིག་མིན་གཅིག་ཁྱོད་ཚོ་སེམས་ལ་བཞག་དགོས་ད། སྟེར་ཚར་ན་ཚར་རེད་ད། ད་རྗེས་ལ་སེར་སྣ་རྩ་བ་ཉིད་ནས་སྐྱེ་རྒྱུ་ཡོད་མ་རེད་ད། འདི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་སེམས་ལ་བཞག་མ་གཏོགས། ཡང་ད་ཁ་ཤས་འདུག་ཨ། མི་ལ་གཅིག་སྟེར་ཚར་ས་ན་ཨ་ཙི་ད་དེ་མང་དྲགས་བསམ་ས་དྲན་འགྲོ། ཡང་མི་གཞན་དག་ཅིག་ཨོ་ཁྱོད་ཁ་སང་ཁྱོད་ཁོ་ལ་རོགས་པ་ཞུ་བྱས་སོང་། ཁྱེད་རང་ཁོ་ལ་རོགས་པ་བྱས་ནས་ག་རེ་བྱེད་ག་ཁོ་ཁ་སང་ཁྱོད་རང་ལ་ཁ་ཞེ་པོ་བཏང་འདུག་ཁྱོད་རྒྱབ་ལོགས་ལ་དེ་འདྲ་དེ་འདྲ་ལབ་ཨ་ཁ། ད་འདི་དངོས་སུ་ཙང་ཧ་གོ་ན་ད་ངས་ཁོ་ལ་རོགས་པ་བྱེད་ཀྱི་མེད། རོགས་པ་མ་བྱེད་བྱེད་ག་ས་མ་བྱེད་ཆོག་བསམ་ས་འདྲ་བོ་དྲན་སོང་ན། འདི་སྔོན་ལ་རོགས་པ་བྱས་ནས་སྦྱིན་པ་བྱེད་བཞིན་ཡོད་གང་ག་འཕྲོ་བརླག་འགྲོ་ཤག་ད། དེ་ཡིན་གཅིག་མིན་གཅིག་སེམས་ལ་བཞག་མ་ད། ངས་ལབ་ཡ་གོ་བརྡ་འཕྲོད་དོ། འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་མ་ད་ཀྱང་སྦྱིན་པ་སྦྱིན་པའི་སྒང་ལ། འོ་འདི་འདྲས་རེད། དེ་ང་ཚོ་སྦྱིན་པ་འཕྲོ་བརླག་འགྲོ་ཡ་གི་རེད་མང་པོ་ཡོང་གི་འདུག་ཡིན་རེད་ཡོང་གི་རེད། བྱས་ཙང་ང་ཚོ་ལྟ་གི་ལྟ་གི་བྱེད་དགོས་ཡ་གལ་ཆེན་པོ་རེད། ད་སྤྲང་པོ་ལ་སྦྱིན་པ་སྦྱིན་པའི་སྒང་ལ་མཚམས་རེ་སྦྱིན་པ་སྦྱིན་ག་འགྲོ་ག་བྱེད་ཡང་ང་ཚོ་ཁོང་ཁྲོ་སྐྱེས་ནས། ཨ་ནི་འདི་གཅིག་དང་ད་སྦྱིན་པ་སྟེར་བའི་སྒང་ལ་ཨ་ནི་གུས་ཞབས་བྱས་ནས་སྟེར་དགོས་རེད་ཅེས་གསུངས། མ་གཞི་འདི་བཤེས་སྤྲིང་ནང་ཐོན་ཡོད་རེད། སྦྱིན་པ་སྟེར་བའི་སྒང་ལ་སྦྱིན་པ་ཚུལ་བཞིན་བྱེད་དགོས་རེད། སྦྱིན་པ་ཚུལ་བཞིན་བྱེད་ལབ་དུས་ལུས་དང་ངག་གི་ཀུན་སྤྱོད། སྦྱིན་པ་སྟེར་བའི་སྒང་ལ་ནི་ཁ་ཤས་ཁ་ཤས་སྣ་ཁུག་འདུག་ཁ་བཀབ་ནས་ཕ་གིའི་དེ་ལ་སྦྱིན་པ་སྟེར་ས་དེ་ལ་དེ་དྲི་མ་ཁ་གི་འདུག་མདོག་མདོག་འདྲ་བོ་ཅིག་དང་ཁོ་ལ་མཐོང་ཆུང་གི་རྣམ་པ་བྱས་ནས་སྦྱིན་པ་སྟེར་ཡས་དེ་འདྲ་ཡོད་རེད་བ། ད་འདི་འདྲ་བྱས་ན་ད་འགྲིག་གི་མ་རེད་ད། མི་ཁ་ཤས་སྣ་ཁུག་བཀབ་ཁ་བཀབ་ནས་ཞེ་པོ་ཅིག་བྱས་ནས་ད་ཕ་རོལ་པོ་དེ་ལ་མཐོང་ཆུང་གི་རྣམ་པ་འདྲ་བོ་བྱས་ནས་སྟེར་ཡས་འདྲ་བོ་དེ་འདྲ། འོ་དེ་འདྲ་གུས་ཞབས་མེད་ནས་སྟེར་ཡས་འདྲ་བོ་དེ་འདྲ་དང་། ཨ་ནི་ཁ་ཤས་གཤེ་གཤེ་བཏང་ནས། 10 रुपये दे ना, बाद में नहीं आओ ལབ་མཁན་དེ་འདྲ་ཡོད། ཨ་ནི་མ་རེད་ག་ལབ་མཁན་དེ་འདྲ་རྡུང་གི་ལབ་མཁན་དེ་འདྲ། འདི་ཨ་ན་ལབ་ཡ་ཅོ། ད་གང་ལྟར་ཕ་རོལ་པོ་དེ་ལ་ཡང་མ་གུས་པ་ཆེན་པོ་བྱས་ནས་སྟེར་བ་ཡིན་ན་ད་འདི་སྦྱིན་པའི་གི་ཡང་སྦྱིན་པ་བཏང་ཡ་དེ་ལ་ད་ནོར་འཁྲུལ་ཆགས་འགྲོ་གི་ཡོད་ཟེར། ད་འདི་སྦྱིན་པ་ཚུལ་བཞིན་ཆགས་ཀྱི་མ་རེད་ཅེས་གསུངས་འདུག་འདི་འོ་འདི་གསུངས་བཞག་འདུག་ད་འདི་ནི་ང་ཚོ་ལུས་ཀྱི་ཡིན་ན་ཡང་སྦྱིན་པ་སྟེར་བའི་སྒང་ལ་ལག་པ་གཉིས་ཀྱིས་སྟེར་དགོས་རེད་ཟེར་གསུངས་འདུག་ཨ་ནི་གནའ་སྔ་མ་རྒྱལ་པོ་ཆེན་པོ་དེ་ཚོ་གིས་སངས་རྒྱས་ཀྱིས་འདི་གསུངས་ཡོད་རེད་ད། སྦྱིན་པ་འདི་མི་གཞན་དག་ལ་སྟེར་མ་བཅུག་པ་བྱས། ཁྱེད་རང་གི་སྦྱིན་པ་འདི་མི་གཞན་དག་གི་བརྒྱུད་ནས་མ་སྟེར་བ་སོ་སོ་རང་གིས་བྱུང་ན། ད་སོ་སོ་གིས་སྟེར་མ་ཐུབ་ཡ་གནས་ཚུལ་ཡིན་ན་ག་རེ་མ་རེད་ཤེས། སོ་སོ་རང་གི་ལག་པ་ཡིས་སྟེར་ན་ཨ་ནི་སྦྱིན་པ་འདི་ཕན་ཡོན་ཆེ་ཡ་ཡོང་གི་རེད་ཟེར། ད་གནའ་སྔ་མ་རྒྱལ་པོ་དེ་ཚོ་སྦྱིན་པ་བྱེད་དུས་དཀའ་ལས་ཞུ་ཡོད་རེད། མི་མང་པོ་ལ་སྦྱིན་པ་བཏང་བ་འདི་ཙམ་པ། ཡིན་ན་རྒྱལ་པོ་ཁོ་རང་ཚོ་ཕྱི་ལོགས་མར་ཐོན་ནས་སོ་སོ་རང་གི་ལག་པ་གིས་མར་སྟེར་གི་རེད་ཟེར། ད་དེ་ཕན་ཡོན་ཆེ་ཡ་བརྩི་གི་ཡོད་རེད་ཟེར། དེ་འདི་འདྲ་རེད་དོ། དེ་དངོས་ཡོད་གནས་ཚུལ་ཅི་ཡིན་ས་རེད་ད། མཁྱེན་སོང་། འོ་ད་འདི་འདྲ་བྱེད་དགོས་ཡོད་ས་ད་སྦྱིན་པ་སྟེར་བའི་སྒང་ལ། ཡ་ད་འདི་འདྲའི་འདྲ་བོ་ཅིག་རེད་ད། བྱས་ཙང་འདི་གཅིག་ཞུའོ་བསམ་སོང་ད། སྦྱིན་པ་ཚུལ་བཞིན་མཛད་ཀྱི་ཕ་རོལ་ཏུ། སྦྱིན་ལས་གཞན་པའི་གཉེན་མཆོག་མ་མཆིས་སོ་ཞེས་གསུངས་ད། ད་དེ་འདི་ནང་དོན་གྱི་དང་དེ་ལོངས་སྤྱོད་གཡོ་བ་སྙིང་པོ་མེད་མཁྱེན་ནས་ད་ཀུན་སློང་འདི་བསྟན་པ་དང་པོ། སྦྱིན་པ་བྱེད་ཀྱི་ཀུན་སློང་འདི་ག་འདྲ་དགོས་རེད་ལབ་ན། རྒྱུ་ནོར་ལོངས་སྤྱོད་འདི་གཡོ་བ་དང་སྙིང་པོ་མེད་པ་བསམ་བཏང་དགོས་རེད། གཡོ་བ་ལབ་ན་རྟག་པ་བརྟན་པོ་མེད་པ། མི་ཚེ་འདིའི་ནང་ལོགས་ལ་ཡ་ཨ་ནི། རྒྱུ་ནོར་ལོངས་སྤྱོད་ལབ་ཡ་དེ་ཕར་འགྲོ་ཚུར་འགྲོ་ར། ཕར་འགྲོ་ཚུར་འགྲོ་བརྟན་པོ་ཁེལ་ཡོད་མ་རེད། སྤྱིར་བཏང་ནས་དེ་རེད། གཉིས་པ་དེ་ནི་སོ་སོ་ཤི་སོང་ན། སོ་སོའི་ག་ཅིག་རྒྱུ་ནོར་ལོངས་སྤྱོད་དེ་ནས་རྫོགས་འགྲོ་གི་རེད་ལ། ཉི་མ་གཅིག་སོ་སོ་ཡིན་ན་རྫོགས་འགྲོ་གི་རེད། སོ་སོ་ཤི་སོང་ན་ཨ་ནི་སྐྱེ་བ་རྗེས་མ་ལ་འཁྱེར་ཡ་ཁེལ་ཡོད་མ་རེད། རྒྱུ་ནོར་ལོངས་སྤྱོད་འཁྱེར་དགོས་ཤིག་ཕན་ཐོགས་མ་རེད། ད་ཁྱེད་རང་གིས་སྐྱེ་བ་རྗེས་མ་ལ་ག་རེ་འཁྱེར་ཐུབ་ཀྱི་རེད། ཚེ་འདི་ལ་སྦྱིན་པ་བཏང་ཡོད་ན་འདིའི་བསོད་ནམས་འདི་སྐྱེ་བ་རྗེས་མ་ལ་འཁྱེར་ཡ་ཡོད་རེད། ཁྱེད་རང་གིས་ཅ་ལག་འཁྱེར་ཡོད་མ་རེད། ཅ་ལག་སྟེར་ཚར་རྒྱུ་འདི་གི་ཨ་ནི་བསོད་ནམས་འདི་ཁྱོད་སྐྱེ་བ་རྗེས་མ་ལ་འཁྱེར་ཡོད། བསོད་ནམས་འདི་འཁྱེར་ཡོད་རེད། སྦྱིན་པ་ཁོ་རང་ཅ་ལག་འདི་སྦྱིན་པ་སྦྱིན་ཡས་ཀྱི་རྫས་འདྲ་བོ་འདི་འཁྱེར་ཡོད་མ་རེད། བྱས་ཙང་ལོངས་སྤྱོད་འདི་གཡོ་བ་ཡིན་པ་བསམ་བཏང་བ་རེད། སྙིང་པོ་མེད་པ་ཟེར་ན། མི་ཚེ་འདི་ནང་ལོགས་ལ་ང་ཚོ་དཔལ་འབྱོར་དང་རྒྱུ་ནོར་ལོངས་སྤྱོད་ག་ཚོད་ཡོད་ན་ཡང་མི་ཚེ་སྐྱིད་པོ་ཡོང་ཡ་དེ་འཁྱེར་ཡོད་མ་རེད་ད། སྙིང་པོ་འཁྱེར་ཡོད་མ་རེད་བ། འཛམ་བུ་གླིང་ནང་ལོགས་ལ་དཔལ་འབྱོར་ཆེན་པོ་ཡོད་མཁན་དེ་གའི་ཚང་མ་ཨ་ནི་སེམས་པ་སྐྱིད་པོ་ཡོད་པ་དང་མི་ཚེ་སྐྱིད་པོ་ཡོད་པ་དེ་འདྲ་གང་ཡང་མ་རེད་བ། འོ་དེ་ཚོ་སྙིང་པོ་འཁྱེར་ཡོད་མ་རེད། ད་ང་རང་ཚོ་མི་ཚེ་ནང་ལོགས་ལ་ཡ་རྒྱུ་ནོར་ལོངས་སྤྱོད་ཀྱིས་ང་ཚོ་ལ་ཕན་ཐོགས་ཀྱི་ཡོད་རེད། ད་དགོས་དགོས་ཀྱི་ཡོད་རེད་དེ། ཡིན་པས་ན་མཐའ་གཅིག་ཏུ་ང་ཚོ་མི་ཚེ་སྐྱིད་པོ་ཡོང་ཡ་འཁྱེར་ཡོད་མ་རེད། མཚམས་རེ་སྡུག་ཉེས་ཁ་ཅིག་སོ་སོའི་མི་ཚེ་དེ་སྲོག་ཤོར་ཡ་དེ་ཡང་རྒྱུ་ནོར་ལོངས་སྤྱོད་ཀྱི་ཆེད་དུ་སྲོག་ཤོར་འགྲོ་མཁན་མང་པོ་ཡོད་རེད། པེ་ཤག་སོ་སོ་བསད་མཁན་དེ་འདྲ་ཡོད་རེད་ད། རེད་བ། པེ་ཤག་གི་ཆེད་དུ་ལ་སོ་སོ་སྲོག་ཤོར་ཡ་དེ་འདྲའི་གི་གནས་སྟངས་དེ་འདྲའི་མང་པོ་ཡོང་གི་ཡོད་རེད། བྱས་ཙང་ད་དེ་འདྲའི་ཡིན་ཙང་སྙིང་པོ་འཁྱེར་ཡོད་མ་རེད་ད། མཁྱེན་སོང་། འོ་ད་འདི་ཁྱེད་རང་ཚོ་ཤེས། ཀུན་སློང་འདི་འདྲ་ཅིག་ག་དུས་ནས་སྦྱིན་པ་བཏང་བའི་སྒང་ལ་སྦྱིན་པ་འདི་གཡོ་བ་ཡིན་པ་དང་སྦྱིན་པ་སྦྱིན་ཡས་ཀྱི་ད་ཅིག་འདི་སེར་སྣ་མ་ཡོང་ཡ་ཅིག་བསམ་བློ་ག་རེ་བཏང་དགོས་ལབ་ན། སྦྱིན་པ་སྦྱིན་ཡས་ཀྱི་ལོངས་སྤྱོད་འདི་ནི་གཡོ་བ་ཡིན་པ་དང་སྙིང་པོ་མེད་པ་ཡིན་པ་ཨ་ནི་མཁྱེན་ནས་ཟེར་ན་བསམ་བློ་བཏང་ནས་ཟེར་བ་ད་ཤེས་པར་བྱས་ནས། ཨ་ནི་སྦྱིན་པ་སུ་ལ་སྦྱིན་དགོས་རེད་ཟེར། ད་སྦྱིན་པ་སྦྱིན་ས་ཀྱི་ཡུལ་དེ་གསུམ། ཡུལ་དེ་ལ་གསུངས་ད། སྦྱིན་པ་སྦྱིན་ས་ཀྱི་ཡུལ་དེ་ལ་ནམ་རྒྱུན་ག་ཚོད་ཡོད་རེད་ལབ་ན་གསུམ་བཞག་པ་ད། སྦྱིན་པ་སྦྱིན་ས་ཀྱི་ཡུལ་དེ་ལ་གསུམ། གསུམ་ག་རེ་ལབ་ན། ཨ་ནི་ཡོན་ཏན་གྱི་ཞིང་། ཨ་ནི་བཀའ་དྲིན་གྱི་ཞིང་། ཨ་ནི་ཕན་ག་ཟེར་སྡུག་བསྔལ་ཅན་གྱི་ཞིང་ཟེར་གསུམ་ཟེར་ད། ཡོན་ཏན་གྱི་ཞིང་ལབ་ན་ ཨ་ནི་སོ་སོ་གི་དགེ་བའི་བཤེས་གཉེན་དགེ་རྒན་དང་། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་དེ་ཚོ་ཡོན་ཏན་གྱི་ཞིང་ཆགས་ཡོད། ཁོང་ཚོ་ཡོན་ཏན་གྱི་ཞིང་ཡིན་ཙང་ཁོང་ཚོ་ལ་ཡ་ད་ཅིག་ང་ཚོ་དཔེར་ན་ཞོགས་ཀས་ཡར་ལངས་ནས་ཨ་ནི་ང་ཚོ་དཀོན་མཆོག་ལ་ཡ་མཆོད་པ་ཕུལ་ཡ་དེ་ཚོ་ཟས་ཀྱི་མཆོད་པ་ཕུལ་གྱི་ཡིན་ན་ད་ཤིང་ཏོག་དང་ང་ཚོ་ལོ་གསར་དུས་ཚོད་ལ་སྡེར་ཁ་སྒྲིག་དགོས་རོ། འདི་ཚོ་ཕྲན་བུ་ག་རེ་ལབ་ན་ཡོན་ཏན་ཅན་གྱི་ཞིང་ལ་མཆོད་པ་ཕུལ་ཡ་དེ་ཨ་ནི་སྦྱིན་པའི་གི་ཡུལ་གཅིག་དེ་ཆགས་པ་རེད། ད་དེ་ཡོན་ཏན་གྱི་ཞིང་ཟེར། ད་བཀའ་དྲིན་གྱི་ཞིང་ལབ་ན་སོ་སོའི་ཕ་མ་རེད། ད་བཀའ་དྲིན་ཆེན་པོ་ཕ་མ་ཟེར་ཡ་ད། ཕ་མ་འདི་ལ་ཨ་ནི་ཁྱེད་རང་གིས་ད་ཇ་ཕོར་པ་གང་ཡང་མ་གཏོགས་མ་བླུགས་པ་ཡིན་ན་ཡང་། ད་འདི་ཁྱེད་རང་ཚོ་རྗེས་མ་ཧ་གོ་དགོས། ད་གུང་སེང་འདི་འདྲ་འགྲོ་བའི་སྐབས་ལ་ཨ་ནི་སོ་སོ་ཉལ་བསྡད། ཨ་ནི་ཕ་མས་ཀྱི་ཟས་ཁ་ལག་ཟས་ཚང་མ་བཟོས། ཨ་ནི་སོ་སོ་ལ་ཡ་གཡོག་རྒྱུག་བསྡད་དེ་ང་དཔེ་ཞེ་པོ་དགའ་ཞིག་སློབ་སྦྱོང་བྱེད་ག་འགྲོ་སླེབས་ཡོད་དང་དེ་འཛིན་གྲྭ་མ་ཡོང་བསྡད་དེ་ཧ་གོ་བ་མ་རེད། ཕར་འགྲོ་ནས་ཨ་ནི་ང་ཞེ་པོ་སློབ་སྦྱོང་བྱེད་ནས་ཞིག་སླེབས་ཡོད་ཐང་ཞེ་པོ་ཆད། ད་ང་དེ་སྐྱིད་པོ་བཏང་ག་སླེབས་ཡོད། གུང་སེང་སླེབས་ཡོད་མདོག་མདོག་ར་བྱས་ནས། ཨ་ནི་ནང་ཉལ་བསྡད་མཁན་དེ་འདྲ་ཡོད་ར། ཚང་མ་དུག་ལོག་ཡན་ཆད་ནས་ཕ་མས་བཀྲུས་བསྡད་དེ་འདྲ་མ་ཡིན་པ་བྱས། ཕ་མ་ལ་ཡ་ཇ་ཕོར་པ་གང་མེད་ན་ཡང་བཟོས་བྱས་ཕ་མ་ལ་བླུགས། དེ་འདྲ་བྱས་ན་ད་སྦྱིན་པ་དཔེ་ཆེན་པོ་རེད། ད་དེ་གས་དེ་བཀའ་དྲིན་གྱི་ཞིང་ཟེར་བ་ད་བཀའ་དྲིན་གྱི་ཞིང་ལ་སྦྱིན་པ་འཇལ་བ་ཟེར་ཆགས་ཡོད། བྱས་ཙང་ནང་ལ་ཕར་ཕྱིན་སོང་ན་ཕ་མས་ཀྱི་དུག་ལོག་བཀྲུ་ཡ་ད་དེ་ཚོ་གནང་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ད་མཁྱེན་སོང་། འདི་ཡིན་གཅིག་མིན་གཅིག་ཁྱེད་ཚོ་སེམས་ལ་འཇགས་རོགས་གྱིས་ཞུ་ཡ་ཡིན། ཁ་ཤས་ཁ་ཤས་ནང་ལ་སླེབས་སོང་ན་ད་སོ་སོའི་སྤུན་ཀྱག་དང་ག་རེ་ཡིན་ན་ཨ་ནི་འདི་ཚོ་ལ་ཡ་ཨ་ནི་ཁོང་ཚོ་ལ་ཡ་ཁ་ལག་བཟོས་བཅུག་ཡ་དང་ཁོང་ཚོ་གི་ད་དུག་ལོག་བཀྲུ་ཡ་བྱས་སོ་སོ་དཔེ་ཞེ་པོ་ཅིག་དཔེ་རྒྱལ་པོ་དེ་འདྲ་ནང་བཞིན་བསྡད་བསྡད་མཁན་དེ་འདྲ་འདུག་དམིགས་བསལ་གྱི་སྤུ་གུ་ཕ་མ་ཡོད་མཁན་དེ་ཚོ་གིས་ཕ་མ་གི་ད་ཕ་མ་ལ་ཡ་ཆ་ཚང་བསྐུར་ནས་བསྡད་ན་དེ་ནི་ཡག་པོ་བྱུང་ཡོད་མ་རེད། མཁྱེན་སོང་། འོ་ད་ཁྱེད་རང་ཚོ་སློབ་གྲྭ་ནས་ད་མཐོ་རིམ་སློབ་གྲྭ་སླེབས་ཨ་ནི་ཕར་ཕྱིན་རྗེས་ད་ཅིག་ནང་ལ་ཡ་བསྡད་ཕ་མ་མཉམ་དུ་དུས་ཚོད་བཏང་། དཔེར་ན་ཁྱོད་རང་ཕ་མ་ཡིན་ན་ཁྱོད་རང་གི་སྤུ་གུ་ཁྱོད་རང་མཉམ་དུ་དུས་ཚོད་མ་བཏང་ན་ཁྱོད་སེམས་ལ་མ་སྐྱིད་པ་ཞིག་ཡོང་གི་རེད། ང་རང་ཚོ་སོ་སོ་ཡིན་སྤུ་གུ་ཡིན་པའི་སྒང་ལ་ཕ་མ་མཉམ་དུ་དུས་ཚོད་མ་བཏང་བ་ཅིག་ཞོགས་ཀས་ཡར་ལངས་པ་དང་ལམ་སང་ཁ་ལག་འདི་ཟ་ཨ་ནི་རྒྱུགས་འགྲོ་མཁན་དེ་འདྲ་འདུག་ཨ་ནི་ཉི་མ་གཉིས་ཀ་ཕྱི་ལོགས་འཁྱམ། ཡང་དགོང་དག་ཕྱི་པོ་ཚུར་ཡོང་། ཨ་ནི་དགོང་དག་དེ་ཁ་ལག་ཟ་ཐུབ་ཅན་མ་ཉལ། ཡང་སང་ཉིན་དེ་ལ་ཕྱི་པོ་ལངས་ཉིན་གུང་དེ་བ་ཉིན་གུང་ཁ་ལག་དང་ཞོགས་ཇ་མཉམ་དུ་ཟ། ཡང་འཁྱམ་འགྲོ་མཁན་དེ་འདྲ། དེ་འདྲ་བྱེད་བསྡད་ན་ཨ་ནི་ཡག་པོ་ཡོད་མ་རེད་པ། ཁྱེད་རང་ཚོ་ཕ་གི་ནང་ལ་ཕ་མ་མཉམ་དུ་བསྡད་ཁ་ལག་བཟོས་ཕ་མ་རོགས་པ་བྱེད་ལས་ཀ་བྱེད་སློབ་སྦྱོང་བྱེད་འདུག་བྱས་ན་མཚམས་རེ་མཚམས་རེ་འཁྱམ། ཨ་ཅིག་འཁྱམ་འཁྱམ་འདྲ་བོ་ཅིག་ཕྱིན་པ་ཡིན་ན་ཡང་ཅིག་དགོང་དག་ཕྱི་པོ་འདྲ་བོ་ཅིག་ལོག་ཡོང་ན་ཕ་མ་ལ་ཡང་ཁ་པར་བརྒྱབ་བྱས། འོ་ད་ང་དེ་རིང་ཏོག་ཙམ་ཕྱི་པོ་ཆགས་ས་རེད། ཁྱེད་ཚོ་ང་མ་སྒུག་ཨ་ཟེར་ཡ། འདི་འདྲ་བོ་ལབ་ན་ཡག་པོ་ཡོད། རྗེས་མ་ཁྱེད་རང་ཚོ་སློབ་གྲྭ་ལ་མར་ལོག་འགྲོ་དུས་ད་ངས་དངོས་གནས་དྲང་གནས་སློབ་གྲྭ་འདི་ལ་སྤུ་གུ་འདི་བཏང་བ་ལ་བཏང་གོ་ཆོད་ཤག་སྤུ་གུ་རྦད་འགྱུར་ཤག་ཡག་པོ་ཆགས་ཤག་ཟེར་ཡ། ཕ་མ་ཡིན་ན་ཡང་རྗེས་མ་སློབ་གྲྭ་ལ་མར་བཏང་དུས་བློ་བདེ་བདེ་བྱས་ནས་བཏང་ཡ་ཡོད་ར། འོ་ད་མཐོ་སློབ་ལ་འགྲོ་ན་ད་ཡག་པོ་ཞིག་ཆགས་ཤག་ཟེར་ཡ། ད་དེ་མ་ཡིན་པ་ཅིག་ཁྱེད་རང་ཚོ་ད་ལྟ་འདི་འདྲ་འདྲ་བོ་གནང་བསྡད་ཀྱི་ཡོད་ན་ད་འདི་ཡག་པོ་མ་རེད། ད་ཁྱེད་ཚོ་རྗེས་མ་ནས་ད་འདི་འགྱུར་བ་བཏང་ད་འདི། ཕར་ཕྱིན་ཅིག་འགྱུར་བ་བཏང་བའི་ཞེ་པོ་གལ་ཆེན་པོ་ད། མཁྱེན་སོང་། ང་ལ་སྔོན་མ་གཞིས་ཆགས་ཀྱི་པཱ་ལགས་ཅིག་པཱ་ལགས་འདི་གི་སྤུ་གུ་བུ་གཅིག་དང་བུ་མོ་གཅིག་གཉིས་ཡོད་ཁོ་ཁོ་རང་ལ་སྤུ་གུ་བུ་དེ་ལ་དགའ་བ་ཅིག་པཱ་ལགས་དེ། བུ་མོ་དེ་ལ་དགའ་གི་མི་འདུག་པཱ་ལགས་ཨ་མ་ལགས་གཉིས་ཀ་ངས་ག་རེ་བྱས་སོང་ཟེར། བུ་མོ་དེ་ཀོ་ལེཇ་ལ་འགྲོ་ནས་དངུལ་ཁུར་ཤོག་དངུལ་ཁུར་ཤོག་ཅག་ཅག་ལབ་བསྡད་ཀྱི་འདུག་ཟེར་པཱ་ལགས་དེ། ཨ་མ་དེ་གཉིས་ཀ་གིས་ལབ་ཀྱི་འདུག་ད། བུ་དེ་ཡག་པོ་ཞིག་འདུག་ཟེར། དངུལ་ཅིག་སྤྲད་ཚར་སོང་ན་ག་དུས་སྐད་ཆ་དྲིས་ན་ཁ་པར་བརྒྱབ་ན་སྐད་ཆ་དང་དངུལ་ཡོད་རྐྱང་རྐྱང་ལབ་ཀྱི་འདུག་ཟེར། ཨ་ནི་གུང་སེང་དེ་འདྲའི་ཚུར་སླེབས་སོང་ན་ཡང་ཨ་ནི་ཁོ་རང་དངུལ་ལྷག་མ་དེ་འདྲ་ཡོད་ན་ནང་ལ་ཡ་ཟ་ཡ་འཐུང་ཡ་དེ་འདྲའི་སྣུམ་དང་འབྲས་དང་གྲོ་ཞིབ་དང་དེ་འདྲ་ཉོ་ནས་འཁྱེར་གྱི་འདུག་ཟེར། བུ་མོ་དེ་འདྲ་ཁྱོན་ལུགས་སྲོལ་མ་རེད་ཟེར། པཱ་ལགས་ཨ་མ་ལགས་བུ་མོ་ལ་རྦད་དེ་ཁོ་རང་རྣམ་རྟོག་འདྲ་ཟ་བསྡད་ཤག་བྱས་ཙང་ངས་བུ་ལ་མ་དགའ་བ་བྱེད་ཀྱི་རེད་བསམ་གྱི། པཱ་ལགས་ཨ་མ་ལགས་རྦད་དེ་ཁོ་ལྡོག་ཕྱོགས་རེད་ཤག་བུ་ལ་དགའ་བ་བྱེད་ཀྱི་འདུག་བུ་མོ་ལ་མ་དགའ་བ་བྱེད་ཡ་དེ་འདྲ་ཡོང་གི་འདུག་བྱས་ཙང་བུ་ཡིན་པ་ཡིན་ན་ཡག་པོ་བྱེད་མཁན་དེ་འདྲ་ཡག་པོ་ཡོང་གི་འདུག་བུ་ཡིན་ན་ཡང་དེ་འདྲ་ཡོང་གི་འདུག་གཞན་ནམ་རྒྱུན་འདུག་ལྟ་ན་ཧབ་དེ་ག་ལྟ་ན་བུ་མོ་ཡག་ག་བཟོ་འདྲ་ཞིག་ཡོད་རེད། ད་བུ་ཡིན་ན་ཡག་པོ་བྱེད་མཁན་ལ་ཡག་པོ་ཡོང་གི་འདུག་འོ་ད་འདི་རེད། ཁྱེད་རང་ཚོ་འདི་མང་ཆེ་བུ་རེད་ད་གཟབ་གཟབ་གནང་མ་གཏོགས། ཁྱེད་བུ་དེ་ཚོ་ཏོག་ཙམ་ཅིག་པཱ་ལགས་ཚ་འདྲ་ཅིག་ཡོད་ར། བསམ་བློ་བཏང་མ་ཤེས་མཁན་འདྲ་པོ་ཞིག་ཡོད་ར། ནམ་རྒྱུན་འགན་ཞེ་དྲག་མ་འཁྱེར་མཁན་བཟོ་འདྲ་ཅིག་ཡོད་ར། བུད་མེད་ཀྱི་འགན་ཡག་ག་འཁྱེར་མཁན་འདྲ་ཞིག་འདུག་ད་འདི་རེད། ད་ཁྱེད་རང་ཚོ་བྱས་ཙང་སྦྱིན་པ། ད་སྦྱིན་པ་གཉིས་དེ་རེད་ད། ད་སྦྱིན་པ་ཡོན་ཏན་གྱི་ཞིང་བཀའ་དྲིན་གྱི་ཞིང་། ད་ཐ་མ་དེ་ག་རེ་ལབ་ན་སྡུག་བསྔལ་ཅན་གྱི་ཞིང་། ད་སྡུག་བསྔལ་ཅན་གྱི་ཞིང་དེ་སྦྱིན་པ་བཏང་ས་དངོས་གནས་དེ་རེད། ད་སྐྱོ་པོ་དེ་ཚོ་ལ་རོགས་པ་བྱས་ཁ་ལག་སྤྲད་དང་དངུལ་སྤྲད། ད་དེ་སྦྱིན་པ་དངོས་གནས་དེ་ཁོང་ཚོ་ལ་སྡུག་བསྔལ་ཡོད་རེད། དཀའ་ངལ་ཡོད་རེད། དེ་སྦྱིན་པ་བཏང་ས་གི་ཡུལ་དངོས་གནས་དེ་ཁོང་ཚོ་ཆགས་བསྡད་ཡོད་རེད་ད། མཁྱེན་སོང་། ད་འདི་དངོས་གནས་དྲང་གནས་སྦྱིན་པ་འདི་གསུམ་གྱི་ནང་ནས་ང་ཚོ་ཚོགས་ཕུལ་ཡ་རེད། གཅིག་ཕུལ་ཡ་རེད་ལབ་དུས་ཡ་དཀོན་མཆོག་ལ་ཕུལ་ཡ་རེད་ལབ་དུས་ཞེ་པོ་གྲ་རྒྱས་པོ་བྱེད། ཨ་ནི་དཀོན་མཆོག་ལ་ཡ་ཕུལ་ཚར་ན་མར་ཟ་ཡ་ཡོད་རེད་བ། དཀོན་མཆོག་གིས་ནི་ཡར་བཞེས་ནི་བཞེས་མ་རེད་བ། དེ་མར་གོ་ཕི་རྒྱན་ཟ་ཡ་ཟེར་ནི་ཞུ་དྲག་མ་གི་སྡུག་བསྔལ་དང་དཀའ་ངལ་ཡོད་དེ་ངས་དགོས་མཁོ་ཡོད་དེ་ངས་འདི་ཚོ་ལ་ང་ཚོ་ཞེ་དྲག་སྦྱིན་པ་སྦྱིན་གི་མི་འདུག་ལུགས་སྲོལ་ཞེ་དྲག་མི་འདུག་སྒོར་མོ་གཅིག་དེ་འདྲ་སྤྲད་ན་ཡུལ་ཚ་ཏོག་གོ་ཞེ་པོ་ཅིག་སྤྲད་དེ་འདྲ་བྱས་ནས་བྱེད་ཀྱི་འདུག་ད་འདི་ཚོ་ང་ཚོ་བསམ་བཏང་དགོས་གལ་ཆེན་པོ་རེད། བྱས་ཙང་དངོས་གནས་དྲང་གནས་དགོས་མཁོ་དེ་ཁོང་ཚོ་རེད། ད་སྦྱིན་པ་བཏང་ས་རེད། ད་དེ་ང་ཚོ་དངོས་གནས་གཟབ་གཟབ་བྱས་ནས་སྦྱིན་པ་བཏང་དགོས་གལ་ཆེན་པོ་རེད། ད་དེ་སྡུག་བསྔལ་ཅན་གྱི་ཞིང་ཟེར། ད་སྦྱིན་པ་བཏང་ས་གི་ཡུལ་གསུམ་དེ་དེ་རེད། ད་ལྟ་དེ་དེབ་ནང་དོན་དེ་རེད། ད་དགེ་སློང་བྲམ་ཟེ་བཀྲེས་དང་བཤེས་རྣམས་ལ། ད་དགེ་སློང་དང་བྲམ་ཟེ་དེ་ཚོ་ལ་བསོད་སྙོམས་སྤྲད་ཡོད་ར། གནའ་སྔ་མོ་དེ་ཚོ་ཡོན་ཏན་ཅན་གྱི་ཞིང་ཟེར། བཀྲེས་ཟེར་ཡ་དེ་སྤྲང་པོ་རེད། སྤྲང་པོ་དེ་ག་རེ་ལབ་ན་སྡུག་བསྔལ་ཅན་གྱི་ཞིང་རེད། ད་བཤེས་ཟེར་ཡ་དེ་རང་གི་དགེ་བའི་བཤེས་གཉེན་ལ་སོགས་པ་དེ་ཡོན་ཏན་ཅན་གྱི་ཞིང་། ད་དེ་བཀའ་དྲིན་གྱི་ཞིང་ནང་ལ་ཡང་བརྩིས་ན་འགྲིག་པ། རང་གི་ཕ་མ་དང་དགེ་བའི་བཤེས་གཉེན་དེ་བཀའ་དྲིན་གྱི་ཞིང་ནང་བརྩིས་ན་འགྲིག་པ། ད་བྱས་ཙང་ཡོན་ཏན་ཅན་གྱི་ཞིང་། སྡུག་བསྔལ་ཅན་གྱི་ཞིང་། བཀའ་དྲིན་གྱི་ཞིང་། ད་སྦྱིན་པ་བཏང་ས་གི་ཞིང་དེ་ལ་གསུམ། འོ་ད་འདུག་སེ་རེད། ད་སྦྱིན་པ་སྦྱིན་པའི་སྐབས་ལ་ཨ་ནི་ལུས་ངག་ཡིད་གསུམ་གྱི་ཀུན་སྤྱོད་ཚུལ་བཞིན་བྱེད་པ་ལ་སྦྱིན་པ་ཚུལ་བཞིན་བཙལ་གྱི་ཕ་རོལ་ཏུ། ད་སྦྱིན་ལས་གཞན་པའི་རྙེད་བྱུང་མ་ཞུས་སུ་ལབ་དུས་སྦྱིན་པ་ཚུལ་བཞིན་བཙལ་གྱི་ལས་མཚམས་དེ་བཞག་ཕ་རོལ་ཏུ་ཟེར་ཕ་སྦྱར་ནས། ཚིགས་བཅད་འོག་མ་དེ་ལ་ཕ་སྦྱར་ནས་ཕ་རོལ་ཏུ་སྦྱིན་ལས་གཞན་པའི་རྙེད་བྱུང་མ་མཆིས་སོ་ཟེར་དོན་དག་དེ་ག་རེ་ལབ་ན། སྐྱེ་བ་རྗེས་མ་ཚེ་ཕྱི་མ། ཚེ་ཕྱི་མ་ཕ་རོལ་ཏུ་འགྲོ་ཡ་ལ་ཡ། ཨ་ནི་ཅིག་སོ་སོ་རྒྱུ་ནོར་ལོངས་སྤྱོད་དང་དེ་ཚོ་ཡག་པོ་ཡོང་ཡ་ལ་ཨ་ནི་སྦྱིན་པ་ལས་ལྷག་པ་ཅིག་ཉམས་ལེན་ཅིག་ཡོད་མ་རེད་ཟེར། ཕ་རོལ་ཏུ་སྦྱིན་ལས་གཞན་པའི་རྙེད་བྱུང་། སྐྱེ་བ་རྗེས་མ་ལ་ཟེར་བ་ད། སྐྱེ་བ་རྗེས་མ་ལ་ཡ་ད་ག་བ་འགྲོ་ཟེར་ད། ཚེ་རྗེས་མ་ལ་ཡ། འདིར་བ་ད་ད་ནང་བཤད་དེ་འདིར་བྱས་ཙང་། སྦྱིན་ལས་གཞན་པའི་རྙེད་བྱུང་མ་མཆིས་སོ་ཟེར་དོན་དེ། ཚེ་རྗེས་མ་དེ་ལ་ཡང་སྦྱིན་པ་ལས་ལྷག་པའི་ཨ་ནི་ཡོད་མ་རེད་ད། སྦྱིན་ལས་གཞན་པའི་རྙེད་བྱུང་དགེ་བ་གཞན་ཡོད་མ་རེད་ད། སྦྱིན་པ་ལས་ལྷག་པའི་སྐྱེ་བ་རྗེས་མ་ལ་ཅིག་ལོངས་སྤྱོད་ཡོང་ཡ་ད། སྐྱེ་བ་རྗེས་མ་ལ་མི་ཚེ་རྗེས་མ་ལ་རྒྱུ་ནོར་ལོངས་སྤྱོད་ཡག་པོ་ཡོང་ཡ་གི་དགེ་བ་འདི་སྦྱིན་པ་ལས་ལྷག་པ་ཅིག་ཡོད་མ་རེད་ཞེས། བྱས་ཙང་ཕ་རོལ་ཏུ་སྦྱིན་ལས་གཞན་པའི་རྙེད་བྱུང་དེ་འདྲའི་རྙེད་དང་བྱུང་དེ་འདྲའི་སོ་སོ་ལ་ཡ་ད་ཡག་པོ་ཡོང་ཡ་དེ་འདྲའི་སྦྱིན་པ་ལས་ལྷག་པའི་ཉམས་ལེན་ཡོད་མ་རེད་ཅེས་གསུངས་ད། འོ་ད་འདི་འདྲའི་འདྲ་བོ་ཅིག་རེད། ཨ་ནི་དེ་རིང་མཚམས་འདིར་བཞག་ད་ཆུ་ཚོད་12་ཏག་ཏག་ཟིན། ད་ཁྱོད་ཚོ་འཛིན་གྲྭ་གཞན་དག་ཡོད་ན་ཡོད་རེད་པས། འཛིན་གྲྭ་གཞན་དག་ཡོད་རེད་པས། ཡོད་རེད་ལགས། འོ་ད་འཛིན་གྲྭ་གཞན་དག་ལ་ཇོའིན་བྱེད་མ་འདུག་ད་སང་ཉིན་སྐུ་ཞིག་དུས་ཐོག་འཛོམས་རོགས་བྱེད། ད་ག་ཡིན། ཐུགས་རྗེ་གནང་། ལགས་སོ་ལགས། ཐུགས་རྗེ་ཆེ།